གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་མཆོག་གི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་གི་ཡིན་ལ། ཡང་སྔ་འགྱུར་གཞིར་བཟུང་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་ནང་ལོགས་ལ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཡིན་པ་ཡིན་ན་ཡང་དམིགས་བསལ་བཞུགས་སྒར་རྡ་རམ་ས་ལ་ད་ལྟ་ནི་དགའ་ལྡན་ཕོ་བྲང་ཡིག་ཚང་གི་གསུང་འབུམ་ཕྱོགས་སྒྲིག་སྡེ་ཚན་ནང་ལོགས་ལ་ཕྱག་ལས་གནང་བཞིན་པ་ཆགས་གནང་གི་ཡོད་རེད་ལ། དེ་རིང་ང་ཚོ་ལེ་ཚན་ནང་ལོགས་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས། ད་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་མཆོག་གི་མཛད་པ་རྣམ་ཐར་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ང་ཚོ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན་ལ། ད་རྒྱལ་མཆོག་སྐུ་ཕྲེང་བཞི་པ་དེ་ཡིན་པ་ཡིན་ན་དམིགས་བསལ་ཆེ་ཤོས་གཅིག་གི་ཆགས་ཡོད་རེད། རྒྱལ་མཆོག་སྐུ་ཕྲེང་བཞི་པ་སོག་ཡུལ་ལ་སྐུ་འཁྲུངས་པ་དང་ནི་སོག་པོ་གཅིག་གི་ཆགས་གནང་གི་ཡོད་རེད་ལ། བྱས་ཙང་དེ་འདྲ་ཡིན་དུས་ག་ནས་ཡང་ང་ཚོ་ནི་རྒྱལ་མཆོག་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་མཆོག་ནི་སོག་ཡུལ་ལ་སྐུ་འཁྲུངས་པའི་ད་གནས་ཚུལ་དང་ནི་དམིགས་བསལ་ཡང་སྲིད་གདན་འདྲེན་ཞུས་གནང་པའི་སྐབས་ཀྱི་གནས་ཚུལ་འདི་གས་ནི་སྐུ་ཞབས་ནས་ང་ཚོ་ད་དེ་རིང་གི་ལེ་ཚན་འདིའི་ཁྲོད་ནས་ནི་དབུ་འཛུགས་ཤིག་གནང་རོགས་གནང་། ལགས་སོ། སྒྲོལ་དཀར་ལགས། ད་ལྟ་སྒྲོལ་དཀར་ལགས་གསུངས་ནང་བཞིན་ད་རྒྱལ་བ་སྐུ་ཕྲེང་བཞི་པ་མཚན་ལ་ཡང་རྒྱལ་མཆོག་ཡོན་ཏན་རྒྱ་མཚོ་ཞེས་ཞུ་གི་ཡོད་རེད། ད་རྒྱལ་མཆོག་ཡོན་ཏན་རྒྱ་མཚོའི་རྣམ་ཐར་གྱི་སྙིང་པོ་དེ་ཡོངས་གྲགས་ང་ཚོས་ད་ལྟ་ཞལ་འདོན་ནང་ལོགས་ལ་གསུང་བཞིན་པའི་འཁྲུངས་རབས་གསོལ་འདེབས་ནང་ལོགས་ལ། ཇིང་གིར་རྗེ་རིགས་ཧོར་སོག་ཡུལ་དུ་འཁྲུངས། རྒྱ་ནག་མོང་གོལ་ཁ་བ་རི་པ་སོགས། གདུལ་དཀའ་འདུལ་མཛད་ཕྱག་ན་པདྨོར། ཞལ་བཞེས་ཡོན་ཏན་རྒྱ་མཚོ་སོགས་དེ་གསུངས་པ་ནང་བཞིན། རྒྱལ་བ་སྐུ་ཕྲེང་བཞི་པ་འདི་ད་འཁྲུངས་ཡུལ་ཆ་ནས་ཆ་བཞག་པ་ཡིན་ན་རྒྱལ་ཁབ་དང་མི་རིགས་ལོགས་ཀ་ལྷག་པར་དུ་སོག་ཡུལ་ལ་ཡང་སྐུ་འཁྲུངས་པ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་རྒྱལ་བ་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་དེ་1589ལོའི་ང་ཚོ་བོད་ཟླ་དང་པོའི་ཚེས་པ་1ལོ་གསར་ཚེས་པ་1ཉིན་མོ་འཁེལ་ཡོད་རེད། དེའི་ཉིན་མོ་དེ་སོག་ཡུལ་ལ་སྐུ་འཁྲུངས། སོག་ཡུལ་ལ་ཡང་ང་ཚོ་རྒྱལ་མཆོག་སྐུ་ཕྲེང་གསུམ་པ་ད་ལྟ་གདན་འདྲེན་ཞུ་མཁན་སོག་པོའི་ད་ལྟ་ཇིང་གིར་རྒྱལ་པོ་ཨམ་ཐན་རྒྱལ་པོའི་ཚ་བོ་ད་ལྟ་ཡབ་སེ་ཆེན་ཆོས་འཁོར་དང་ཨ་ནི་ཡུམ་ད་ལྟ་བ་རྒན་ཏུ་ལ་ཟེར་ཁོ་རང་གཉིས་ཀྱི་སྲས་ལ་ཡང་སྐུ་འཁྲུངས་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་རྒྱལ་མཆོག་སྐུ་ཕྲེང་14པའི་ནང་ལོགས་ནས་ད་མི་རིགས་དང་རྒྱལ་ཁབ་གཞན་དག་ལ་ད་ལྟ་སྐུ་ཕྲེང་གི་ད་ཡང་སྲིད་འཁྲུངས་པ་ཐོག་མ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་སྐུ་འཁྲུངས་པའི་ཟླ་བ་ད་གའི་ནང་ལོགས་ལ་ཨ་ནི་སྤྱིར་བཏང་ཆུང་ཆུང་ཞེ་པོ་ཅིག་རེད་དེ་ཟླ་བ་གཅིག་ཡས་ལོན་གྱི་ཡོད་མ་རེད། ཡིན་པས་ནས། དེ་རིགས་ཀྱི་སྐབས་ནས་གཅིག་གི་ཡབ་ཀྱི་མཚན་ནས་འབོད་ཡ་རེད། དེ་མ་ཡིན་པའི་གཅིག་གི་བཀའ་མོལ་གནང་ཡ་རེད། དེ་འདྲས་གནང་བ་ཡིན་ཙང་ཨ་ནི་དཔེ་དེ་ཚང་མ་ལོ་གཅིག་གི་ཡ་མཚན་སྐྱེ་དགོས་པ་དང་ངོ་མཚར་སྐྱེ་དགོས་པ་གི་གནས་ཚུལ་དེ་འདྲས་བྱུང་བ་རེད། ཡང་ཉི་མ་གཅིག་ཡུམ་ལ་ཡ་ཨ་ནི་ཁོ་རང་ཚོའི་ད་ལྟ་བཞུགས་ས་གཅིག་ལ་ཡ་ལྷ་ཁང་ཡོད་པ་ཡིན་ཙང་ཨ་ནི་ལྷ་ཁང་ནང་ལ་ད་ལྟ་ང་ཚོ་བཀའ་འགྱུར་བསྟན་འགྱུར་བཞུགས་སུ་གསོལ་ཡོད་རེད། དེའི་ནང་ནས་བཀའ་འགྱུར་གྱི་ད་ལྟ་ང་ཚོ་ད་མ་རྩོམ་ཟེར་དེ་མར་སྤོས་ཏེ། ཨ་ནི་སྤྱན་དྲངས་ཟེར་མར་ད་གདན་འདྲེན་ཞུས་ཟེར་གསུངས་པ་རེད། དེ་ཡིན་དུས་ད་གླེགས་བམ་འདི་མར་གདན་འདྲེན་ཞུས་ནས་གླེགས་བམ་འདི་ཨ་ནི་ངའི་རྣམ་ཐར་རེད་བྱས་འདི་འདྲས་གསུངས་པའི་ལོ་རྒྱུས་ཡོད་རེད། དེ་ཡིན་དུས་གླེགས་བམ་འདི་མར་ཞལ་ཕྱེ་བའི་སྐབས་ལ་ཡང་ཨ་ནི་ད་ང་ཚོ་དམ་ཆོས་པད་དཀར་གྱི་ནང་ལོགས་ལ་སྤྱན་རས་གཟིགས་དོན་ཡོད་ཞགས་པའི་རྣམ་ཐར་དེ་ཡིན་པ་འདི་འདྲ་ཆགས་ཡོད་རེད། དེ་ཡིན་དུས་ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་འཁྲུངས་པ་ཡིན་པ་ཡིན་ཙང་ད་དངོས་གནས་ཅིག་གི་སྐབས་དེ་དུས་ཀྱི་ཡབ་ཡུམ་དང་དེའི་འཁོར་གཡོག་དང་མང་ཚོགས་ཚོས་དངོས་གནས་རྒྱལ་བ་སྐུ་ཕྲེང་གསུམ་པའི་ཡང་སྲིད་ཟེར་མི་འདུག་ད་རྒྱལ་བ་ཡོན་ཏན་རྒྱ་མཚོ་སྐུ་ན་ཆུང་ཆུང་ཆུང་རེད་དེ། འཕགས་པ་སྤྱན་རས་གཟིགས་ཀྱི་ད་སྤྲུལ་པ་ཡིན་པ་ལ་རྦད་དེ་ཐེ་ཚོམ་མི་འདུག་ཟེར་གི་གང་ལྟར་ཚང་མ་ལོག་གི་ད་ངོས་འཛིན་ཞུ་བ་དེ་འདྲ་ཅིག་བྱུང་བ་རེད། དེ་ཙམ་མ་ཟད་ཡང་ང་ཚོ་བོད་གངས་ཅན་གྱི་ལྗོངས་ནས་ཆ་བཞག་པ་ཡིན་ནའི། ད་ལྟ་གནས་ཆུང་དགྲ་ལྷ་ཡོན་ཏན་དཀར་པོ་རེད། འདི་ནང་བཞིན་ཚེ་སྲིད་ཆོས་སྐྱོང་ལ་སོགས་པ་ཁོ་རང་ཚོ་ཡང་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་ཡང་སྲིད་འདི་ཨ་ནི་སོག་ཡུལ་རང་ལ་ཡང་སྐུ་འཁྲུངས་པའི་འདི་འདྲ་གི་ལུང་བསྟན་གནང་པའི་ལོ་རྒྱུས་ཡོད་རེད། གང་ལྟར་མདོར་བསྡུས་པ་ཡིན་ན་ལྷ་དང་བླ་མའི་ལུང་བསྟན་ཡིན་ན་རེད། སྐབས་དེ་དུས་ཀྱི་སྐུ་ན་ཆུང་སྲིད་སྐབས་ཀྱི་མཛད་སྤྱོད་ལ་སོགས་པ་དེ་འདྲ་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ཨ་ནི་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་ཡང་སྲིད་ལ་ཡང་ངོས་འཛིན་གནང་པ་དེ་འདྲ་ཆགས་བསྡད་ཡོད་ལགས། ལགས། ཏག་ཏག་ནི་རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ཡིན་པ་ཡིན་ན་སོག་ཡུལ་ལ་དགོངས་པ་ཆོས་དབྱིངས་སུ་ཕེབས་པ་རེད་ལ། རྒྱལ་མཆོག་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་མཆོག་ད་ལྟ་གོང་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་གྱི་ད་སོག་ཡུལ་ལ་ནི་སྐུ་བལྟམས་པ་ཅིག་གི་ཆགས་གནང་གི་ཡོད་རེད། བྱས་ཙང་འདིའི་སྐོར་ལ་ང་རང་ཚོ་ད་བོད་ཀྱི་ནི་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་ཏག་ཏག་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་ངོ་སྤྲོད་གནང་པའི་སྐབས་ལ་ནི་རྒྱལ་མཆོག་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་འདུག་སེ་ངོས་འཛིན་གནང་ཡ་ད་དེ་ག་ཡིན་པ་ཡིན་ནའི་བརྟག་དཔྱད་མང་པོ་ཅིག་གནང་པ་བརྒྱུད་བྱས་ནི་སོག་ཡུལ་ལ་ངོས་འཛིན་གནང་པའི་སྐོར་ལ་ངོ་སྤྲོད་འདུག་སེ་ཅིག་གནང་ཤག་ཆོས་འཁོར་དཔོན་ཟེར་འདི་ཐུ་མི་གི་ཁོང་གི་བརྒྱུད་པ་འདི་ཐུ་མི་ཟེར་འདི་རེད། ཐུ་མི་ཐའི་ཇི། ཐུ་མི་ཐའི་ཇི་དེ་ཨ་ནི་དེ་སྲས་ཅིག་འཁྲུངས་ནས། ཨ་ནི་སྲས་དེ་འཁྲུངས་ནས་ཟླ་བ་10ཙམ་འགྲོ་དུས། ཨ་ནི་སྲས་དེ་མ་འཁྲུངས་གོང་ལ་རྟགས་མཚན་ཞེ་པོ་ཅིག་བྱུང་བ་རེད་ཟེར་སྐད་གྲགས་རུ་ཅིག་བྱས། ཨ་ནི་དེ་གསོལ་དཔོན་དེ་ཚོས་ཡི་གེ་ཉམས་ཞིབ་བྱས་འདུག་ཟེར། ཡང་སེ་ཡང་སེ་མཇལ་ཁ་འགྲོ་བ་གང་ལ་དེ་གཞན་དང་མི་འདྲ་རབ་ཅིག་ཡོད་ཙང་། ཨ་ནི་བོད་ལ་ཡ་ཡིག་བཏང་ནས་ཆོས་འཁོར་དཔོན་ལ་ཨ་ནི་ཨ་བ་དེ་འདྲ་ཅིག་འཁྲུངས་ཤག་ད་དེ་ང་ཚོས་འདུག་སེ་བལྟས་དུས་ནི་གཞན་དང་མི་འདྲ་ཅིག་མཇལ་གི་འདུག་དེ་ཡིན་ན་ད་ལྟ་གསུང་མ་བྱོན་ཙང་ཧ་གོ་གི་མི་འདུག་གསུང་མ་བྱོན་ཙང་ཧ་གོ་གི་མི་འདུག་ཨ་ནི་གསུང་བྱོན་པའི་མཚམས་ནས་ང་ཚོས་ཡར་དེ་བཏང་གི་ཡིན་ནའི། ཨ་ནི་ལྷ་ས་ དབུས་ནང་ལ་འདི་གནང་ནས་ག་ཟེར་བ་བརྟག་དཔྱད་གནང་ནས་ཡང་སྲིད་ག་པར་འདུག་ནས་པའི་རྩད་གཅོད་རུ་ཏན་ཏན་གནང་ནས་ལྷ་དང་བླ་མ་ཅིག་དང་གང་ག་ལོག་ལ་གསུང་ཆོས་གནང་རོགས་གནང་ཞུ་དུས་དབུས་ནང་ནང་ལ་འདི་ཅིག་བྱུང་བ་མེད་འགྲོ། ཚང་མ་རྩིས་དོན་ལ་ད་སོག་ཡུལ་ལ་ཡོད་པ་དེ་ཡིན་གསུང་གི་ཡོད་རེད། རྗེས་མ་གསུང་བྱོན་པའི་མཚམས་ལ་བརྟག་དཔྱད་ཞུ་བའི་སྒང་ལ་ར་སྤྲོད་ངེས་རྙེད་ཞེ་དྲག་བྱུང་། དེའི་སྒང་ལ་སྐུ་རྗེས་ངོས་འཛིན་ཞུ། ད་འདི་ན་མ་ཆེད་མངགས་མི་བཏང་ནས་སྐུ་རྗེས་དེ་ཚོ་སྐུ་རྗེས་བཏང་བའི་སྒང་ལ་སྐུ་རྗེས་དེ་ཚོ་ངོས་འཛིན་གསལ་པོ་ཞེ་པོ་ཅིག་གནང་བ་རེད། དེ་འདྲ་སོང་ཙང་ད་མ་ག་རང་ལ་ཐུགས་གཏན་འཁེལ་བ་རེད། ད་ཡིན་ན་མ་སྐུ་ཡོན་སྒྲུབ་གཉེར་ཅིག་དང་ལས་ད་སྐུ་བསང་རྩེ་བ་ཟེར་ནས་འདི་ཚང་ཞབས་འབྲིང་གྲས་རེད། སྐུ་བསང་རྩེ་བ་ཨ་ནི་ཕྱག་མཛོད་ཅིག་བྱས་ཡིན་ན་མ་ཕལ་ཆེར་ང་ཨ་ནི་མི་གའི་བརྟན་བཞུགས་གནང་ནས། ད་རྒྱལ་བ་རིན་པོ་ཆེ་ད་ལྟ་ཆུང་ཆུང་སོང་ཙང་ཡར་ནམ་རྒྱང་གདན་འདྲེན་ཞུ་མ་ནུས་པ་བྱས། ཨ་ནི་ཕ་གིའི་སྲས་མཆོག་རུ་སོག་ཡུལ་རང་ལ་གནང་། ལོང་། བྱས་ཙང་ཡང་སྐབས་དེ་དུས་ང་རང་ཚོ་ད་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་དེ་གས་ཀྱི་ཐོག་ལ་ཞུས་པ་ཡིན་ནའི་ལས་ཡང་སྐབས་དེ་དུས་ད་སྡེ་པ་གཙང་པས་གཙོ་བོ་དབང་འཛིན་པའི་གནས་སྟངས་དེ་འདྲས་ཅིག་ཆགས་ཀྱི་ཡོད་ས་རེད་ལ། རྒྱལ་བ་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་མཆོག་སོག་ཡུལ་ལ་སྐུ་འཁྲུངས་གནང་པ་དང་སོག་ཡུལ་ལ་མར་ཅིག་གི་གདན་འདྲེན་ཞུ་གར་ཕེབས་ཡག་དང་ད་དམིགས་བསལ་ཡང་ཅིག་གི་བརྟག་དཔྱད་གནང་ཡག་ཡིན་ནའི་མང་པོ་ཅིག་གི་ཡོད་དུས། ཨ་ནི་སྐབས་དེ་དུས་ཡང་ཅིག་གི་སོག་ཡུལ་ལ་ཕེབས་མཁན་ནང་ལོགས་ལ་ཨ་ནི་ཡང་དམིགས་བསལ་ཅིག་གི་ག་འདྲ་རེ་བྱུང་གནང་ཡོད་ན། རེད། ད་ལྟ་དགུང་ལོ་སྤྱིར་བཏང་3ལ་ཕེབས་པ་དང་1591ལོ་ལ་སྐབས་དེ་དུས་སོག་པོ་ལ་འཁྲུངས་ནས་དགུང་ལོ་3ཙམ་མ་གཏོགས་ཕེབས་ཀྱི་ཡོད་མ་རེད། དེ་དུས་དགུང་ལོ་3ལ་ཕེབས་པའི་སྐབས་ལ་ཡིན་པ་ཡིན་ནའི་སྤྱིར་བཏང་ད་ལྟ་གོང་ལ་གསུངས་པ་ནང་བཞིན་བརྟག་དཔྱད་ཞིབ་འཇུག་དེ་འདྲ་མང་པོ་ཅིག་གནང་ཡོད་རེད། ལྷག་པར་དུ་སྐུ་ན་ཆུང་ཆུང་གི་སྐབས་ནས་ད་ཐུན་མོང་མ་ཡིན་པའི་མཛད་པ་སྤྱོད་པ་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། དེ་ཡིན་དུས་ལྷག་པར་དུ་སྐུ་ཐོག་གོང་མས་ད་ལྟ་མཇལ་མྱོང་བའི་སྐབས་དེ་དུས་ཀྱི་ད་ལྟ་སོག་པོ་ཐོགས་མེད་རྒྱལ་པོ་མཇལ་ཁར་ཕེབས་པ་རེད། མཇལ་ཁར་ཕེབས་པའི་སྐབས་ལ་ཡང་རྒྱལ་བ་སྐུ་ཕྲེང་བཞི་པའི་ད་ལྟ་ཡོན་ཏན་རྒྱ་མཚོ་མཆོག་དགུང་ལོ་3མ་གཏོགས་ཕེབས་ཀྱི་ཡོད་མ་རེད། ན་ཚོད་ཆ་ནས་ཆ་བཞག་པ་ཡིན་ན་ཧ་ཅང་གི་སྐུ་ན་ཕྲ་བོ་རེད་དེ། སྐབས་དེ་དུས་ཅིག་ག་ཚོད་རེད། འཇིགས་ཞུམ་དང་བག་ཚ་རབ་དེ་འདྲ་ག་གེ་མེད་པར་ཞལ་འཛུམ་འཛུམ་གནང་བྱས། ཨ་ནི་རྒྱལ་པོ་དང་རྒྱལ་པོ་འཁོར་བཅས་ཁོ་རང་ཚོ་བདེ་བར་གནས་སམ་ཟེར་ལ་སོགས་པ་དེ་འདྲས་ཀྱིས་གསུངས་པའི་ལོ་རྒྱུས་ཡོད། དེ་འདྲ་གསུངས་པ་ཡིན་ཙང་སྐབས་དེ་དུས་ཨ་ནི་སོག་པོའི་རྒྱལ་པོ་ཐོགས་མེད་ཀྱིས་ཨ་ནི་རྒྱལ་བ་སྐུ་ཕྲེང་གསུམ་པའི་མཛད་པ་རྣམ་ཐར་དེ་ཚོ་ཐུགས་ལ་ཡང་དྲན་པའི་ཐོག་ནས་ཨ་ནི་ཅིག་གི་མིག་ནས་མཆི་མ་འཁྲུག་ཡས་དང་ལུས་ཀྱི་བ་སྤུ་ལྡང་ཡས་ལ་སོགས་པ་སྐབས་དེ་དུས་ཀྱི་ཅིག་ངོ་མཚར་བའི་དེ་འདྲའི་རྟགས་དང་མཚན་མ་དེ་འདྲའི་མང་པོ་བྱུང་བའི་ལོ་རྒྱུས་ཡོད་རེད། ལྷག་པར་དུ་ཐོགས་མེད་རྒྱལ་པོའི་སྐབས་དེ་དུས་ཀྱི་ཕྱག་རོགས་ལ་ཡང་ཨ་ནི་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོས་ལི་ཐང་ད་ལྟ་གཙུག་ལག་ཁང་བཞེངས་ཡག་དང་ཨ་ནི་དེའི་ནང་ལོགས་ལ་ད་ལྟ་ལི་ཐང་གི་ལྷ་ཆེན་བཞེངས་པའི་སྐབས་ཀྱི་ད་ལྷ་བཞེངས་མཁན་གྱི་བལ་པོའི་ལྷ་བཟོ་བ་དེ་ཐོགས་མེད་རྒྱལ་པོའི་མཉམ་དུ་ཡོད་རེད། དེ་དུས་སྐབས་དེ་དུས་ལྷ་བཟོ་བ་དེ་ཨ་ནི་སྐུ་གོང་མའི་མིང་ནས་འབྱོར་ཡོད་པ་ཡིན་ཙང་དེ་འདྲས་ཀྱི་ཚང་མ་མཁྱེན་ནས་ཨ་ནི་མིང་ནས་བོས་པ་ལ་སོགས་པ་དེ་འདྲས་ཀྱི་ངོས་འཛིན་གནང་བ་དེ་འདྲས་བྱུང་ཡོད་རེད། དེ་ཡིན་དུས་ད་མི་རྒྱལ་བ་སྐུ་ཕྲེང་གསུམ་པའི་སྐུ་ཞང་རེད། ལྷག་པར་དུ་སྔ་འགྱུར་རྙིང་མའི་ཧ་ཅང་གི་མཁས་པ་ཆེན་པོ་སྐུ་ཞང་ད་ལྟ་སྔགས་འཆང་ཀུན་བཟང་རྩེ་བ་ཟེར་དེ་སོག་ཡུལ་ལ་ཡར་ཕེབས། ལྷག་པར་དུ་རྒྱལ་བ་སྐུ་གོང་མའི་ཞུ་དང་ཕྱག་བྲིས་ལ་སོགས་པ་དེ་འདྲས་མང་པོ་ཅིག་ད་ངོ་མ་དང་རྫུན་མ་དེ་འདྲས་ཡང་སྲིད་ངོས་འཛིན་གནང་དུས་ཀྱི་ངོས་འཛིན་ཞུ་བ་བརྟག་དཔྱད་ཆེད་དུ་མར་བསྣམས་ཕེབས་བྱས། ཨ་ནི་རྒྱལ་བ་ཡོན་ཏན་རྒྱ་མཚོ་ལ་ཡང་ཅིག་གཟིགས་ཞིབ་པའི་སྐབས་ལ་ཡང་ཨ་ནི་ངོ་མ་ཚང་མ་ལ་དཔེ་འཁྲུལ་བ་མེད་པའི་ཐོག་ནས་ཅིག་ངོས་འཛིན་གནང་ཡ་ལ་སོགས་པ་དེ་འདྲས་བྱུང་བ་རེད། དེ་ཡིན་དུས་ཨ་ནི་དགུང་ལོ་ཆུང་ཆུང་རེད་དེ། ཨ་ནི་སྤྱིར་བཏང་མཛད་སྤྱོད་ལ་སོགས་པ་དེ་ཚོ་ལ་བརྟེན་ནས་བོད་དང་ད་སོག་ཡུལ་ལ་སོགས་པ་དེ་ཚོ་ལ་ཡང་ཅིག་མཚན་སྙན་ཧ་ཅང་གི་རྒྱས་པོ་བྱུང་བ་རེད། དེ་ཡིན་དུས་ཨ་ནི་དེ་འདྲ་ལ་བརྟེན་ནས་རྒྱ་ནག་གི་མི་ཡིན་ནའི་རེད། ད་སོག་པོའི་བོད་པ་ལ་སོགས་པ་དེ་འདྲ་མང་པོ་ཅིག་གིས་མཇལ་ཁ་ཕེབས་མཁན་ལ་སོགས་པ་དེ་འདྲ་བྱུང་བ་རེད། དེ་ནས་བྱས་པ་ཅིག་གིས་ད་སྐབས་དེ་དུས་སྤྱིར་བཏང་ཡང་སྲིད་ངོས་འཛིན་གནང་མཁན་དང་སྐབས་དེ་དུས་ད་ཐོག་མའི་རྩིས་ཀྱི་ཐུགས་འགན་བཞེས་མཁན་དེ་ད་ལྟ་སྐུ་ཞང་རིན་པོ་ཆེ་ཀུན་བཟང་རྩེ་པ་རེད། དེ་ནང་བཞིན་གྱི་ད་ལྟ་མན་ཇུ་ཆོས་རྗེས་གཙོས་པའི་ང་ཚོ་བོད་པ་དང་སོག་པོ་འདི་འདྲ་དགེ་འདུན་མང་པོ་ཅིག་མཇལ་ཁར་ཕེབས་པ་རེད། སོག་པོ་ཁོ་རང་ཚོའི་ནང་ལོགས་ཆ་བཞག་པ་ཡིན་ན་སོག་པོའི་རྒྱལ་པོ་དང་རྒྱལ་མོ་དང་ཧུང་ཏའི་ཇི་ལ་སོགས་པ་ཁོ་རང་ཚོའི་ད་མི་དེ་འདྲའི་དཔོན་རིགས་ལ་སོགས་པ་མང་པོ་ཅིག་རྒྱལ་བ་བསོད་ནམས་རྒྱ་མཚོའི་ཡང་སྲིད་ཡིན་པ་ད་གསལ་པོ་ཆགས་པ་ཡིན་པ་ཡིན་ཙང་དེ་འདྲའི་ཐོག་ནས་གདན་འདྲེན་ཞུ་གར་འབྱོར། འདི་འདྲ་འབྱོར་བ་ཡིན་ཙང་ཨ་ནི་དེ་དུས་ཀྱི་མི་གདན་འདྲེན་ཞུ་མཁན་རེད། ཡང་སྲིད་ཕྱོགས་ནས་ད་ཡབ་ལ་སོགས་པ་ཁོ་རང་ཚོའི་མི་ཕེབས་སྐྱེལ་ཞུ་མཁན་ལ་སོགས་པ་དེ་འདྲ་གི་རྟ་པ་སྟོང་ཕྲག་མང་པོས་བསྐོར་བྱས་སྐུ་འཁྲུངས་སའི་ཐོག་ནས་ཡིན་ནའི་རེད། ཡང་བོད་བསུ་མཁན་ཕྱོགས་ནས་དཔེར་ན་ཆ་བཞག་པ་ཡིན་ན་སོག་པོའི་སྐབས་དེ་དུས་ཀྱི་ད་ལྟ་ཕྱེད་ཀ་རྒྱལ་པོ་ད་ལྟ་ཕུན་ཚོགས་ཁོ་རང་ཚོས་གཙོས་པའི་ཡང་རྟ་པ་500་དེ་འདྲ་ཚུར་ཕུལ་ཡ་འབྱོར་བའི་ལོ་རྒྱུས་ཡོད་རེད། ཁ་དེ་འདྲ་བྱས་ནས་གང་ལྟར་སྐུ་འཁྲུངས་ས་ནས་བྱས་པ་ཅིག་གི་སྐུ་གོང་མའི་བཞུགས་སའི་ལ་ད་ལྟ་མཁར་སྔོན་པོ་ཟེར་དེ་ལ་ཡང་གདན་འདྲེན་ཞུས་ནས་ཨ་ནི་སྐུ་གོང་མ་ད་ལྟ་བཞུགས་སའི་དེ་ལ་ཡང་ཨ་ནི་གནས་སྐབས་རིང་ག་དེ་ལ་བཞུགས། ཨ་ནི་བཞུགས་པའི་རྗེས་ལ་ཡང་ད་ལྟ་ཡོངས་འཛིན་ཐོག་མར་གནང་མཁན་ཀུན་བཟང་རྩེ་པའི་དྲུང་ནས་དེ་ཡི་གེ་འབྲི་ཀློག་གནང་ཡ་རེད། ཕྱག་དཔེ་བློ་འཛིན་གནང་ཡ་ལ་སོགས་པ་དེ་འདྲས་ཀྱི་སྐུ་ཡོན་མགྲོན་འབོད་གནང་ནས་གང་ལྟར་གསན་བསམ་སློབ་གཉེར་དེ་རྗེས་རིམ་པ་རེ་ད་ག་ཚོད་ལ་སྐུ་ལས་སྐྱོན་མི་དགོས་པའི་ཐོག་ནས་ལས་སླ་པོའི་ཐོག་ནས་མཁྱེན་པའི་དེ་འདྲས་ཀྱི་ཡང་ངོ་མཚར་གྱི་རྣམ་ཐར་དེ་འདྲས་བྱུང་ཡོད་རེད། ཁ་མདོར་བསྡུས་པ་ཡིན་ན། སྐབས་དེ་དུས་སྐུ་ན་ཆུང་སྲིད་ཀྱི་ཡོངས་འཛིན་གཙོ་བོ་གི་ཐུགས་འགན་བཞེས་མཁན་དེ་ད་ལྟ་ཀུན་བཟང་རྩེ་པ་ཡིན་པ་ཡིན་ཙང་ཀུན་བཟང་རྩེ་པའི་དཔེ་དེ་ཧ་ཅང་གི་ཐུགས་མགུ་པོ་བྱུང་ནས་དཔེ་དེ་སྐུ་གོང་མ་དང་ཁྱད་པར་མི་འདུག་ཡག་གི་དེ་འདྲས་ཀྱི་བསྔགས་བརྗོད་གནང་ཡག་གི་ལོ་རྒྱུས་དེ་འདྲས་བྱུང་བ་རེད་ལགས། ཨོ་ལགས་སོ་ལགས་སོ། ད་ཡིན་ནའི་ལས་ནི་རྒྱལ་མཆོག་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་མཆོག་ལ་ད་ཡོན་ཏན་རྒྱ་མཚོ་ཞུ་ཡག་གི་མཚན་གསོལ་གནང་ཡག་དེ་ག་འདྲས་སེ་བྱུང་གནང་བ་རེད། ད་མཚན་གསོལ་གནང་མཁན་དེ་གཙོ་བོ་དེ་སུ་ཆགས་གནང་གི་ཡོད་ན་སྐབས་དེ་དུས། ལགས་རེད། ད་སྐུ་ཕྲེང་བཞི་པའི་མཚན་ལ་ཡང་གོང་ལ་ཞུས་པ་ནང་བཞིན་ཡོན་ཏན་རྒྱ་མཚོ་ཞེས་ཞུ་གི་ཡོད་རེད། ད་ཡོན་ཏན་རྒྱ་མཚོ་ཟེར་གྱི་མཚན་འདི་དགུང་ལོ་བཞི་ལ་ཕེབས་པ་ད་ལྟ་1592ལོ་ལ། སྐབས་དེ་དུས་ང་ཚོ་བོད་གངས་ཅན་གྱི་ལྗོངས་ནས་སྐུ་གོང་མའི་ཕྱག་མཛོད་ཆེན་མོ་ད་ལྟ་དཔལ་ལྡན་རྒྱ་མཚོ་རེད། དེ་ནང་བཞིན་གྱི་ང་ཚོ་ཕོ་བྲང་ཆེན་པོ་ད་ལྟ་སྣེ་གདོང་ནས་ད་ལྟ་མིའི་དབང་ཕྱུག་མི་ཕམ་དབང་སྒྱུར་རྒྱལ་པོ། དེ་ནང་བཞིན་ཕོ་བྲང་ཆེན་པོ་ད་ལྟ་གངས་རི་དཀར་པོ་ང་ཚོ་ཡོངས་གྲགས་བྱས་པ་ཡིན་ན་ལྷོ་ཁ་གོང་དཀར་རྫོང་ཟེར་དེ་རེད། འགའ་ཤས་སྐབས་ཡང་ང་ཚོ་རྒྱལ་ཁབ་གངས་རི་དཀར་པོ་ཟེར་དེ་འདྲས་ཀྱི་ཆེ་བསྟོད་ཞུ་གི་ཡོད་རེད། ད་དེ་ནང་བཞིན་གངས་ཅན་མགོན་པོའི་ད་ལྟ་གླང་སྟོན་ཆེ་བའི་རྒྱལ་པོ་ལྷ་སྲས་ངག་དབང་བསོད་ནམས་གྲགས་པ་རྒྱལ་མཚན་དཔལ་བཟང་པོ། དེ་ནང་བཞིན་ང་ཚོ་ཤུལ་ནས་ད་ལྟ་ཞབས་དྲུང་གདུང་བརྒྱུད་རིན་པོ་ཆེ་ལ་སོགས་པ་ཁོ་རང་ཚོས་ད་གཙོ་བོར་གྱུར་པའི་ང་ཚོ་ཡོངས་གྲགས་ཀྱི་ད་ལྟ་ས་སྐྱོང་རྒྱ་རི་བ་རེད། ས་སྐྱོང་དགའ་ལྡན་པ་ལ་སོགས་པ་སྡེ་པའི་ཆེ་ཕྲ་ཆུང་གསུམ་མང་པོ་ཅིག་ཡོད་རེད། དེ་ནང་བཞིན་གྱི་གདན་ས་སེ་འབྲས་དགེ་གསུམ་གྱིས་གཙོས་པའི་ཨ་ནི་དགེ་འདུན་ལ་སོགས་པ་དེ་འདྲས་ཀྱི་ད་གང་ལྟར་སོག་པོ་ལ་ཡང་རྒྱལ་བ་ཡོན་ཏན་རྒྱ་མཚོའི་ཡང་སྲིད་ཆུང་སྐྱེས་འདི་བོད་གངས་ཅན་གྱི་ལྗོངས་ལ་གདན་འདྲེན་ཞུ་བར་གོང་མའི་བཞུགས་སའི་མཁར་སྔོན་པོ་ཟེར་དེ་ལ་ཡང་ཕེབས་པ་རེད། སྐབས་དེ་དུས་ད་ཡང་སྲིད་རིན་པོ་ཆེ་སོག་ཡུལ་ནས་གདན་འདྲེན་ཞུ་བར་ཕེབས་མཁན་གྱི་མདུན་ལ་ཡང་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་ཆེན་པོ་རེད། ལྷག་པར་དུ་དགའ་ལྡན་ཁྲི་པ་སྐབས་དེ་དུས་ད་ལྟ་རྒྱལ་ཁང་རྩེ་པ་དཔལ་འབྱོར་རྒྱ་མཚོ་མཆོག་གིས་ཨ་ནི་རྒྱལ་བ་ཡོན་ཏན་རྒྱ་མཚོ་ཟེར་གྱི་མཚན་དེ་ཐོག་མར་བོད་ནས་མཚན་གསོལ་བྱས། སོག་ཡུལ་ལ་ཡང་གདན་འདྲེན་ཞུ་བར་ཕེབས་མཁན་གྱི་ཕྱག་མཛོད་ཆེན་མོ་དཔལ་ལྡན་རྒྱ་མཚོ་ལ་སོགས་པ་ཁོ་རང་ཚོ་ལ་ཡང་ཨ་ནི་མཚན་འདི་ཕར་ཕུལ་བྱས་འདི་འདྲ་བྱས་ནས་མཚན་གསོལ་བ་ཆགས་ཀྱི་ཡོད་རེད། ཡིན་པས་རྒྱལ་བ་ཡོན་ཏན་རྒྱ་མཚོ་བོད་ལ་ཕེབས་ཡ་ལ་ཏོག་ཙམ་ཕྱི་པོ་ཡིན་པ་ཡིན་ཙང་ཨ་ནི་ད་ལྟ་མཚན་གསོལ་གནང་མཁན་སྐབས་དེ་དུས་ཀྱི་དགའ་ལྡན་ཁྲི་པ་འདི་དགུང་ལོ་མཐོ་པོ་བྱས་ཨ་ནི་སྐུ་མྱ་ངན་ལས་འདས་ནས་འདི་འདྲས་ཞལ་མཇལ་བའི་ལོ་རྒྱུས་འདི་འདྲས་ཕལ་ཆེར་ཡོད་མ་རེད། དེ་ཡིན་དུས་ད་ལོ་མང་པོ་ཅིག་རིང་ག་སོག་ཡུལ་ལ་ཡང་བཞུགས་དགོས་ཡ་ཁེལ་བ་རེད། ད་དེའི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན་སྐབས་དེ་དུས་རྒྱལ་བ་ཡོན་ཏན་རྒྱ་མཚོའི་ཡབ་དང་ཡུམ་དེ་ཚོ་ཧ་ཅང་གི་རྒྱལ་བ་ཡོན་ཏན་རྒྱ་མཚོ་ལ་ཡང་གཅེས་པོ་དང་བྱམས་པོ་གནང་གི་ཡོད་རེད། དེ་ཡིན་དུས་ཨ་ནི་ད་སོག་ཡུལ་ནས་བོད་ལ་ཡང་ཕེབས་དགོས་དུས་པའི་རྒྱལ་ཁབ་རྒྱལ་ཁབ་བརྒྱུད་ནས་ག་ས་ས་ཆ་ཐག་རིང་པོ་ལ་ཡང་ཕེབས་དགོས་ཡོད་པ་ཡིན་ཙང་ཨ་ནི་དགུང་ན་ཆུང་ཆུང་ཡིན་པ་ཡིན་ཙང་ཡབ་ཡུམ་གཉིས་ཀྱིས་ཐུགས་མ་བཟོད་པ་བྱས་ཏེ་ཨ་ནི་བོད་ལ་ཕེབས་ཡ་ལ་ཡང་དུས་ཚོད་ལོ་གཅིག་དང་ལོ་གཉིས་ཀྱང་དེ་འདྲ་གི་དུས་ཚོད་རིམ་པ་མང་པོ་མར་ནར་འགྱངས་གནང་ནས་ཨ་ནི་དགུང་ལོ་14ལ་མ་ཕེབས་བར་དུ་སོག་ཡུལ་ལ་ཡང་བཞུགས་དགོས་ཡ་བྱུང་། བོད་ལ་ཕེབས་མ་ཐུབ་པའི་གནས་ཚུལ་འོ་དེ་འདྲ་བྱུང་བ་རེད་ལགས། ཨོ་ལགས་སོ་ལགས་སོ། ཏག་ཏག་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ད་ག་རང་གཅིག་གི་ངོ་སྤྲོད་ཅིག་གནང་ཤག་རྒྱལ་མཆོག་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་མཆོག་སོག་ཡུལ་ནས་ནི་བོད་ལ་ཡར་གདན་འདྲེན་ཞུས་གནང་དུས་དགུང་ལོ་14ཆགས་གནང་གི་ཡོད་རེད། དེ་དུས་ཆ་བཞག་ནས་ཡབ་ཡུམ་ཐུགས་བརྩེ་གནང་སྒོ་ཞེ་པོ་ཅིག་ཡོད་དུས་ནི་སོག་ཡུལ་ལ་ད་དགུང་ལོ་14བར་ལ་འདུག་སེ་བཞུགས་དགོས་འཁེལ་གནང་བ་རེད་ཟེར་བྱས་འདུག་སེ་ངོ་སྤྲོད་ཅིག་གནང་ཤག་ལ། དེའི་སྐོར་གྱི་གནས་ཚུལ་དུམ་བུ་གཅིག་ཅིག་ཡོད། འདི་ནས་ཡར་གདན་འདྲེན་ཞུ་ཡག་གི་འདི་གནང་ཡག་སྒང་ལ་ཡང་ཡབ་ཡུམ་ཚོ་པས་སྲས་ལ་རྩིས་དྲགས་ནས་ཨ་ནི་བཏང་གི་ཡོད་མ་རེད། ད་ཁོང་ཚོས་མ་བཏང་བྱས་ནས་འདི་ཞེ་དྲག་བྱུང་བའི་སྒང་ལ་ད་བོད་ཀྱི་ནང་ནས་ད་འདི་རེད། སྣེ་གདོང་གོང་མ་འདི་ཡོད་རེད། སྣེ་གདོང་གོང་མ་འདི་ཚོ་ད་དབང་ཤུགས་ཡོད་ལ་མེད་ལ་ཅིག་ཡོད་རེད། བོད་ཀྱི་ནང་ལ་ཤུགས་ཆེ་ཤོས་དེ་གཙང་པས་བྱེད་ཀྱི་ཡོད་རེད། དེའི་སྐབས་དུ་གཙང་པས་བྱེད་ཀྱི་ཡོད་རེད་དེ་སྣེ་གདོང་གོང་མ་ཅིག་ད་ལས་ཤུགས་ཡོད་ལ་མེད་ལ་ཅིག་ཡོད་རེད། སྣེ་གདོང་གོང་མ་ཅིག་འདིའི་ཨ་ཁུ་འདི་གོང་དཀར་ལ་ཡོད་རེད། ལྷ་སྲས་ག་ས་ཅིག་ཟེར་གྱི་ཡོད། ཨ་ནི་ཁོང་ཚོས་མ་ཡིན་ན་མ་ཕྱག་བྲིས་ཕུལ་ནས་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་དེ་ཁྱེད་ལ་གང་ག་ལོག་ཕྱག་བྲིས་ཕུལ་ནས་ད་ཡིན་གཅིག་མིན་གཅིག་ཡར་ཕེབས་རོགས་གནང་ཞེས་གསུངས། ཨ་ནི་ཕྱག་མཛོད་དེ་ཚོ་འཇམ་པོ་བྱས་མི་ནག་འདི་ཕྱིན་ཏེ་རྒྱལ་བ་རིན་པོ་ཆེ་དགུང་ལོ་14རེད། 14མ་ཕེབས་བར་དུ་དབུ་སྐྲའི་བག་ཡོད་མ་རེད། རབ་བྱུང་གནང་རྒྱུ་རེད། ཨ་ནི་ཁོང་ཚོས་པའི་ཨུ་ཚུགས་ཞུས་ནས་མཐའ་འཁོར་རི་བོ་ཅན་གདན་འདྲེན་ཞུས་པའི་ཡུམ་གྱི་ཡབ་ཡུམ་གཉིས་ཀྱིས་གཏོང་མི་དགོས་གཏོང་འདོད་ན། ཁོང་ཚོས་ད་བོད་ལ་ཡར་ཕེབས་དགོས་ཨུ་ཚུགས་ཅན་ཞུས་ནས་མཐར་ཡིད་ཅན་རྒྱལ་བ་རིན་པོ་ཆེ་པས་ད་བརྐུས་པ་དང་འཕྲོག་པའི་བཟོ་འདྲ་ཅན་མི་ནག་ཕེབས་པ་རེད་ཟེར་གསུང་སྲོལ་ཡོད་རེད་ས། མི་ནག་ཕེབས་པའི་སྒང་ལ་ཨ་ནི་ཡབ་ཡུམ་གཉིས་ཀྱིས་ཕེབས་རྫོངས་འབུལ་ག་ཉི་མ་བཅུའི་རྗེས་ལ་ཨ་ནི་གཞི་ནས་མི་ནག་ཨ་ནི་ཧ་གོ་ནས་ཨ་ནི་ཕེབས་རྫོངས་འབུལ་ག་ཕེབས་རྗེས་ལ་ཕེབས་རྫོངས་འབུལ་ག་ཡོང་བ་རེད། ཡབ་ཡུམ་ཚོ་ཨ་ནི་འདི་འདྲ་འདི་འདྲ་ཟེར་ང་ལ་མ་འདས་པའི་ད་དེ་དཔེ་རབ་ཅིག་སྣེ་གདོང་གོང་མ་འདི་ཚོས་མར་རྒྱལ་བ་རིན་པོ་ཆེ་ལ་གདན་ཞུའི་ཕྱག་བྲིས་ཡག་པོ་ཞེ་པོ་འདྲ་གནང་ཡོད་རེད། ལྷག་པར་ལྷ་སྲས་བཀའ་བརྒྱུད་རྣམ་རྒྱལ་ཟེར་འདི་རེད། ལགས་སོ། བྱས་ཙང་ད་དེ་ཡིན་དུས་1603གྱི་ལོ་ལ་གཞི་ནས་ད་བོད་ལ་ནི་གདན་འདྲེན་འདུག་སེ་ཞུས་གནང་ཡོད་ས་རེད་བ། ད་དེའི་སྐབས་ལ་ནི་ཕེབས་ལམ་ལ་ཕེབས་བསུ་ཞུས་གནང་མཁན་མང་པོ་ཞེ་པོ་ཅིག་གིས་བྱུང་གནང་བ་དང་ནི་ཡང་ཕེབས་ལམ་ལ་གནས་གཟིགས་མང་པོ་ཅིག་ཕེབས་ཡོད་ས་རེད་ལ། འདི་ནས་ད་བོད་ཀྱི་རྒྱལ་ས་ལྷ་སར་གདན་འདྲེན་ཞུས་གནང་བ་དང་ནི་གསེར་ཁྲི་མངའ་གསོལ་ཞུས་གནང་བ་དེ་འདྲ་ཅིག་གིས་བྱུང་གནང་ཡོད་དུས། སྐབས་དེ་དུས་ད་ཕེབས་བསུ་བཅར་གནང་མཁན་དང་དེ་གས་ཀྱི་རྣམ་པ་ག་འདྲ་རེད་ཅེ་ན་སྐུ་ཞབས་ནས་ང་ཚོར་མུ་མཐུད་ངོ་སྤྲོད་གནང་རོགས་གནང་། ལགས་སོ། ད་ག་རང་རེད། འདི་སྒྲོལ་དཀར་ལགས་ཀྱིས་གསུངས་པ་ནང་བཞིན་ད་བོད་ལ་ཡང་ཕེབས་པའི་སྐབས་ལ་རྒྱལ་མཆོག་ཡོན་ཏན་རྒྱ་མཚོ་དགུང་ལོ་14ལ་ཡང་ཕེབས་ཡོད་རེད། སྐབས་དེ་དུས་ད་1603ལོ་ལ་ཨ་ནི་སོག་ཡུལ་ནས་མཚོ་སྔོན་བརྒྱུད་བྱས་ཨ་ནི་དབུས་ལྗོངས་ལ་ཡང་དེ་འདྲའི་ཆིབས་བསྒྱུར་གནང་བ་ཆགས་ཀྱི་ཡོད། དེ་ཡིན་དུས་ཐོག་མར་བོད་ལ་ཕེབས་པའི་སྐབས་ལ་ད་བོད་ནས་ཨ་ནི་གདན་འདྲེན་ཞུ་མཁན་སྒར་དམག་ཡིན་ན་རེད། དེ་ནང་བཞིན་སོག་པོ་ནས་ཚུར་ཕེབས་སྐྱེལ་ཞུ་མཁན་ལ་སོགས་པ་ཁོ་རང་ཚོས་བྱས་ཐོག་མར་ད་རྒྱལ་བ་སྐུ་ཕྲེང་གསུམ་པའི་བཞུགས་སའི་མཁར་སྔོན་པོ་ནས་ཨ་ནི་ཞལ་གྱེས་ནས་བོད་ཚོ་ལ་ཚུར་ཆིབས་ཞལ་བསྒྱུར་གནང་བ་རེད། ད་ཕེབས་པའི་སྐབས་ལ་ ལ་ཡ་ད་མི་ཁོ་ས་ཆ་ཐག་ཉེ་ལོས་ད་ཁོ་ས་འགྲིག་ས་ནས་ཐོག་མར་མཚོ་སྔོན་ལ་ཡ་དེ་མཚོ་སྔོན་ལ་ཡ་ཟླ་བ་གཉིས་ཙམ་ང་བཞུགས་པ་རེད། བཞུགས་ས་དེ་ད་ལྟ་རྗེ་རིན་པོ་ཆེ་སྐུ་འཁྲུངས་སའི་ད་ལྟ་རྗེ་སྐུ་འབུམ་ལ་ཡ་བཞུགས་གདན་འཇགས། ཨ་ནི་སྐབས་དེ་དུས་ཟླ་བ་གཉིས་སྐུ་འབུམ་ལ་ཡ་བཞུགས་གདན་འཇགས་པའི་སྐབས་ལ་ཨ་ནི་རྡོ་རྗེ་ཆོས་ཀྱི་ཕྱི་མ་འོད་ཟེར་རྒྱ་མཚོ་ད་རྗེ་སྐུ་འབུམ་གྱི་གདན་ས་ལ་ཡ་བསྐོ་བཞག་གནང་བ་རེད། དེ་ནང་བཞིན་གྱི་ད་ལྟ་རྗེ་སྐུ་འབུམ་དགོན་པའི་སྒྲིག་ལམ་ཀུན་སྤྱོད་ལ་སོགས་པ་དེ་ཚོ་ལ་ཡང་དམིགས་བསལ་དག་ཐེར་གནང་བ་རེད། ཨ་ནི་ཅིག་འཆད་ཉན་ཚུགས་དགོས་ལ་སོགས་པ་དེ་འདྲ་གི་བཀའ་སློབ་ཧ་ཅང་ཅིག་ཆ་འདི་དང་བཅས་པ་དེ་འདྲ་གནང་བའི་ལོ་རྒྱུས་ཡོད་རེད། དེའི་རྗེས་ལ་ཡང་གཞི་ནས་ད་སྐུ་འབུམ་ནས་ཨ་ནི་ཡང་ང་ཚོ་དབུས་ཕྱོགས་ལ་ཡང་ཕེབས། ཨ་ནི་དབུས་ལ་ཕེབས་པའི་སྐབས་ལ་ཡང་ཐོག་མར་ང་ཚོ་ད་ལྟ་བྱང་གི་རྭ་སྒྲེང་ད་ལྟ་རྒྱལ་བའི་ཨ་ནི་ང་ཚོ་དགོན་པ་ལ་ཡང་ཕེབས། ཨ་ནི་སྐབས་དེ་དུས་ད་ལྟ་དགའ་ལྡན་ཁྲི་ཟུར་སངས་རྒྱས་རིན་ཆེན་གདན་འདྲེན་ཞུ་གར་ཕེབས་པ་རེད། ཐོག་མར་རྭ་སྒྲེང་ལ་ཡང་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་རྭ་སྒྲེང་དགོན་པ་ལ་ད་ལྟ་བཀའ་ཐང་གླེགས་བམ་གྱི་གསུང་ཆོས་དེ་ཚོ་རྦད་དེ་འཁོན་འཁོན་ཐོགས་ཐོགས་མེད་པ་དེ་འདྲས་གནང་ཐུབ་པའི་ལོ་རྒྱུས་ཡོད་རེད། སྤྱིར་བཏང་མི་དགུང་ལོ་14་བར་དུ་སོག་པོ་ལ་བཞུགས་པ་རེད་དེ། གཅིག་ང་ཚོ་བོད་ཡིག་བོད་སྐད་ལ་སོགས་པ་དེ་ཚོ་རྦད་དེ་ང་ཚོ་བོད་པ་ནང་བཞིན་གྱི་རྦད་དེ་སྐུ་ན་ཆུང་ཆུང་ཡིན་པ་ཡིན་ནའི་སློབ་སྦྱོང་ཧ་ཅང་གི་ཚད་མཐོ་པོ་གནང་ཡོད་རེད། གང་ཡིན་ཟེར་ན་དགུང་ལོ་ཆུང་ཆུང་ད་གསུམ་བཞི་ནས་ཐོག་མར་སྐུ་ཡོན་སྒྲོན་མཁན་དེ་གོང་ལ་ཞུས་པ་ནང་བཞིན་ཀུན་བཟང་རྩེ་པ་རིན་པོ་ཆེ་གིས་སྒྲོན་གནང་ཡོད་རེད། ཡིན་པ་ཡིན་ནའི་ད་གང་འཚམ་ནས་ཡང་ཀུན་བཟང་རྩེ་པ་རིན་པོ་ཆེ་བོད་ཡོངས་འཛིན་གནང་ནས་བཞུགས་མ་ཐུབ་པའི་གནས་ཚུལ་བྱུང་ཡོད་རེད། དེ་ཡིན་ནའི་རྒྱལ་བ་ཡོན་ཏན་རྒྱ་མཚོས་མི་བཙུན་རིམ་པར་གནང་བྱས་འདི་འདྲ་གནང་བ་ཡིན་ཙང་ཨ་ནི་སྐུ་ཡོན་ཧ་ཅང་གི་ཚད་མཐོ་པོ་ལ་གནང་ཡག་དེ་འདྲའི་ལོ་རྒྱུས་བྱུང་བ་རེད། དེ་ཡིན་དུས་ད་རྭ་སྒྲེང་ནས་བྱས་པ་ཅིག་གི་སྐབས་དེ་དུས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་མི་ཆབ་སྲིད་ཀྱི་མི་སྣ་དང་ཅིག་དཔོན་རིགས་ཆེ་ཕྲ་ཆུང་གསུམ་ལ་སོགས་པ་ཁོ་རང་ཚོ་གདན་འདྲེན་ཞུ་གར་ཕེབས་ཡོད་རེད། སྐབས་དེ་དུས་ད་བོད་སྐད་ཀྱི་ཐོག་ནས་ང་ཚོ་ཆོས་དང་འཇིག་རྟེན་ག་གི་ཐོག་ལ་ཅིག་བཀའ་མོལ་གནང་བ་ཡིན་ནའི་གནང་ཐུབ་པ་ལ་སོགས་པ་དེ་འདྲ་གི་སྐུ་ཡོན་ལ་སྐབས་དེ་དུས་ངོ་མཚར་སྐྱེ་དགོས་ཡག་གི་གནས་ཚུལ་བྱུང་བ་རེད། ད་དེ་ནས་ཨ་ནི་རྭ་སྒྲེང་ནས་བྱས་པ་ཅིག་གི་སྟག་ལུང་ལ་ཡང་སྐབས་དེ་དུས་སྟག་ལུང་དགོན་པའི་དགེ་འདུན་པ་ཚོས་སེར་སྦྲེང་དང་བཅས་པ་ཅིག་ཧ་ཅང་གི་ད་ཕེབས་བསུ་གཟབ་རྒྱས་ཞུས་ནས་སྟག་ལུང་ལ་ཡང་ཕེབས། ཨ་ནི་དེ་ནས་སྟག་ལུང་ལ་ཕེབས་པའི་སྐབས་ལ་ཡང་སྐབས་དེ་དུས་ཀྱི་ད་ས་སྐྱོང་དགའ་ལྡན་པ་མི་དབང་གཡུ་རྒྱལ་ནོར་བུ་ཡབ་སྲས་རེད། དེ་ནང་བཞིན་དགའ་ལྡན་ཕོ་བྲང་ནས་སྐབས་དེ་དུས་ཀྱི་ད་སྐུ་མདུན་རིན་པོ་ཆེ་ད་ལྟ་ཆོས་གསར་འཕྲིན་ལ་སོགས་པ་གདན་འདྲེན་ཞུ་མཁན་མང་ཆེ་ཅིག་སྐབས་དེ་དུས་སྟག་ལུང་ལ་འབྱོར་བའི་སྐབས་ལ་ཡང་ཨ་ནི་ཕེབས་བསུ་དེ་གས་འབྱོར་བ་རེད། དེ་ནས་སྟག་ལུང་ནས་མར་བྱས་ཏེ་ད་ས་ཆ་དེ་ང་ཚོ་འཕན་པོའི་བརྒྱུད་མར་ཕེབས། འཕན་པོ་ལ་ཕེབས་པའི་སྐབས་ལ་སྐབས་དེ་དུས་ཀྱི་དགའ་ལྡན་ཁྲི་པ་ལས་ཐོག་པ་དེ་ད་ལྟ་དགེ་འདུན་རྒྱལ་མཚན་ཞུ་མཁན་ཁོ་རང་ཆགས་ཀྱི་ཡོད་རེད། ད་ཁོ་རང་གི་ཕེབས་བསུ་ལ་བཅར། ཨ་ནི་ཕེབས་བསུ་ལ་བཅར་བའི་སྐབས་ལ་ཨ་ནི་འཕན་པོ་ལ་ད་ལྟ་ཞལ་མཇལ་བའི་སྐབས་ལ་ཡང་ཨ་ནི་དགའ་ལྡན་ལ་ཡང་ཆིབས་བསྒྱུར་གནང་རོགས་གནང་ཞེས་གསོལ་འདེབས་ཞུས་པ་ནང་བཞིན་ཐོག་མར་ང་ཚོ་རི་བོ་དགེ་ལུགས་པའི་གདན་ས་མ་དགོན་ཨ་ནི་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ་ཡང་ཆིབས་བསྒྱུར་གནང་། ཨ་ནི་དགའ་ལྡན་ལ་ཡང་ད་ལྷ་ཁང་ཁག་ལ་ཡང་གནས་གཟིགས་ཕེབས། ཨ་ནི་ལྷག་པར་དུ་ད་ལྟ་རྗེ་བདག་ཉིད་ཆེན་མོའི་ད་ལྟ་གསེར་གདུང་འདི་ལ་ཡང་མཆོད་མཇལ་ཕེབས་པའི་སྐབས་ལ་ད་རྗེ་རིན་པོ་ཆེ་ཞལ་དངོས་སུ་གཟིགས་པའི་འདི་འདྲས་ཀྱི་ལོ་རྒྱུས་ངོ་མཚར་ཅན་འདི་འདྲས་བྱུང་མྱོང་ཡོད་རེད། དེ་ནས་ད་དགའ་ལྡན་གྱི་གནས་གཟིགས་དང་འདི་གས་གྲུབ་པའི་རྗེས་ལ་ཡང་ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་རྒྱལ་ས་ལྷ་ས། ད་ལྟ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ལ་ཡང་ཕེབས་ཁ་ལ་མོ་དེ་ལ་ཨ་ནི་ང་ཚོ་ལྷ་སའི་ཕྱོགས་ཀྱི་ཨ་ནི་སྐྱ་སེར་ད་ཆིབས་རྟ་དང་མི་མང་ཁྲི་ཕྲག་མང་པོ་ཅིག་གིས་ཕེབས་བསུ་ཞུས་བྱས་ཨ་ནི་ད་ལོ་གནས་སྐབས་བཞུགས་གདན་འཇགས་ས་དགའ་ལྡན་ཁང་གསར་ལ་ཡང་གདན་དྲངས། ཨ་ནི་དེ་ནས་ཟླ་བ་8་པའི་ཚེས་པ་15་ཉིན་མོ་དེ་ཨ་ནི་སེ་ར་དང་འབྲས་སྤུངས་དང་ཨ་ནི་ལྷ་སའི་ཕྱོགས་ལ་ཆ་བཞག་པ་ཡིན་ན་དགའ་གདོང་དང་སྐྱོར་མོ་ལུང་ལ་སོགས་པ་ལྷ་སའི་ཉེ་འཁོར་གྱི་དགོན་སྡེ་ཁག་དེ་ཚོའི་དགེ་འདུན་པ་ཚོ་ཚང་མ་ལོག་ཅིག་ཚུར་འདུ་འཛོམས་གནང་སེར་སྦྲེང་བསྒྲིགས་དེ་འདྲས་བྱས་ནས་ཨ་ནི་གདན་ས་འབྲས་སྤུངས་ལ་ཡང་ཐོག་མར་ཞབས་སོར་འཁོད་པའི་རྟེན་འབྲེལ་རེད། ཡང་སྒོས་འབྲས་སྤུངས་དགའ་ལྡན་ཕོ་བྲང་གི་གསེར་ཁྲི་ལ་ཡང་མངའ་གསོལ་མཛད་སྒོ་གཉིས་སྟབས་གཅིག་ལ་གནང་བྱས་འདི་འདྲ་གི་གནང་བ་དེ་འོ་འདི་མཛད་རིམ་འདྲ་བོ་དེ་འདི་འདྲའི་བྱུང་གི་རེད་ལགས། ཨོ་ལགས་སོ་ལགས་སོ། བྱས་ཙང་ད་ད་ལྟ་གོང་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ངོ་སྤྲོད་གནང་སོང་ནི་སོག་ཡུལ་ནས་བྱས་ད་བོད་ཀྱི་རྒྱལ་ས་ལྷ་ས་བར་ལ་འདུག་སེ་གདན་འདྲེན་ཞུས་གནང་ཡོད་རེད་ལ། ཨ་ནི་འདི་ནས་ད་དགེ་ཚུལ་གྱི་སྡོམ་པ་འབུལ་བཞེས་གནང་ཡ་དང་ཨ་ནི་ཕྱག་དཔེ་གསན་བསམ་སློབ་གཉེར་གནང་ཡ་ད་འདི་གས་དབུ་འཛུགས་གནང་ཡོད་རེད་བ། ཨོ་ད་ག་རང་རེད། འདི་ནས་དུས་རྒྱུན་གྱི་དགེ་ཚུལ་སྡོམ་པ་འབུལ་བཞེས་ལ་སོགས་པ་དེ་ཚོ་ཡོངས་གྲགས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་མི་སྐར་རྩིས་རིག་པ་གཞི་བཞག་བྱས་ནས་གཟའ་སྐར་འཕྲོད་སྦྱོར་ཕུན་སུམ་ཚོགས་པ་དེ་འདྲ་ཡང་དབུ་འཛུགས་གནང་གི་ཡོད་པ་གཞི་བཞག་བྱས་ནས་ཨ་ནི་ང་ཚོ་ལྷ་སའི་ར་ས་འཕྲུལ་སྣང་གཙུག་ལག་ཁང་གི་སྟེང་དུ་ཇོ་བོ་ཤཱཀྱ་མུ་ནེའི་མདུན་ལ་ཡང་སྐབས་དེ་དུས་ཀྱི་དགའ་ལྡན་ཁྲི་ཟུར་སངས་རྒྱས་རིན་ཆེན་གྱིས་མཁན་པོ་གནང་། ཨ་ནི་དགའ་ལྡན་ཁྲི་པ་ལས་ཐོག་པ་དགེ་འདུན་རྒྱལ་མཚན་མཆོག་གིས་ཨ་ནི་སློབ་དཔོན་གནང་བྱས་ཨ་ནི་དགེ་ཚུལ་གྱི་སྡོམ་པ་བཞེས་གནང་བ་རེད། དགེ་ཚུལ་གྱི་སྡོམ་པ་བཞེས་པའི་རྗེས་ལ་ཡང་ཨ་ནི་གཙང་གི་ད་ལྟ་གདན་ས་བཀྲ་ཤིས་ལྷུན་པོ་ནས་ད་ལྟ་མཁན་སློབ་ལ་སོགས་པ་ཁོ་རང་ཚོ་རྒྱལ་བ་ཡོན་ཏན་རྒྱ་མཚོ་མཇལ་ཁ་མར་གཙང་ནས་དབུས་ལ་མར་ཕེབས། སྐབས་དེ་དུས་ད་གཙོ་བོ་མི་པཎ་ཆེན་སྐུ་ཕྲེང་བཞི་པ་པཎ་ཆེན་བློ་བཟང་ཆོས་རྒྱན་ཆགས་ཀྱི་ཡོད་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱི་གཟིགས་སྣང་ལ་ཆ་བཞག་པ་ཡིན་ནའི་མིག་འཕྲུལ་ལྟ་བུའི་ང་ཚོ་བྱིས་པ་ལོ་ཆུང་ཆུང་འདི་འདྲ་གི་སྐུ་མདོག་དཀར་པོ་བྱས་པ་འདི་འདྲ་གི་ཡ་མཚན་གྱི་ལྟས་བཟང་པོ་བྱུང་བ་འདི་འདྲ་གི་ལོ་རྒྱུས་པཎ་ཆེན་བློ་བཟང་ཆོས་རྒྱན་གྱི་རྣམ་ཐར་ནང་ལོགས་ལ་གསལ་བསྡད་པ་འདི་འདྲ་རེད་ཤག་ཁྲི་རིན་པོ་ཆེ་དགེ་འདུན་རྒྱལ་མཚན་གྱིས་སྔས་མ་ད་མི་བླ་མ་སྤྲུལ་སྐུ་ཡིན་ན་རེད། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཛད་པ་སྔས་མ་གི་ལམ་དང་ལུགས་སྲོལ་གཞི་བཞག་བྱས་ནས་ཨ་ནི་དེ་དུས་ཀྱི་ཞབས་དྲུང་རིན་པོ་ཆེ་དང་ཕྱག་མཛོད་རྣམ་པ་གཉིས་ཀྱིས་ཕན་ཚུན་བཀའ་བསྡུར་གནང་། ཨ་ནི་བཀའ་བསྡུར་རྦད་དེ་ཐུགས་མཐུན་པའི་ཐོག་ནས་ཨ་ནི་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱན་མཆོག་ལ་ཡང་ཨ་ནི་ད་ལྟ་བཀའ་ཆོས་ཀྱི་སྙན་གསན་ཕུལ། སྙན་གསན་ཕུལ་བ་ནང་བཞིན་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཞལ་བཞེས་གནང་བའི་ཞལ་བཞེས་གནང་བྱས་ཨ་ནི་ད་ལྟ་པཎ་ཆེན་རིན་པོ་ཆེ་བློ་བཟང་ཆོས་རྒྱན་དང་ཨ་ནི་སྐབས་དེ་དུས་ཀྱི་ཞབས་ ཤོད་ལ་སོགས་པ་དེ་རྗེས་ཨ་ནི་རྒྱལ་བ་ཡོན་ཏན་རྒྱ་མཚོའི་མིའི་གདན་ས་འབྲས་སྤུངས་ལ་ཡིན་པ་ཡིན་ཙང་འབྲས་སྤུངས་ལ་ཡ་ཨ་ནི་རྦད་དེ་གཞིས་ཆགས་ནས་གནས་སྐབས་རིང་ལ་བསྡད་བཞུགས། ལོ་ཁ་ཤས་བཞུགས་པའི་རིང་ག་ལ་ཡ་ཨ་ནི་རྒྱལ་བ་སྐུ་ཕྲེང་ཡོན་ཏན་རྒྱ་མཚོ་ལ་ཡ་ཅིག་གསུང་ཆོས་ཀྱི་རིམ་པ་ལ་སོགས་པ་དེ་འདྲས་ཀྱི་ད་གསན་བསམ་སློབ་གཉེར་གྱི་སྐུ་ཡོན་ལ་སོགས་པ་ཨོ་དེ་འདྲས་གནང་བྱས་ཨ་ནི་གསན་བསམ་སློབ་གཉེར་གནང་ཡ་དེ་འདྲས་གནང་ཤག་བོད་ལ་ཕེབས་པའི་རྗེས་ལ་ཡང་། ཨོ་ལགས་སོ་ལགས་སོ། བྱས་ཙང་ཡང་འདི་གའི་གི་སྐོར་ལ་མུ་མཐུད་ནི་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་ལས་ནི་དགེ་ཚུལ་གྱི་སྡོམ་པ་བཞེས་གནང་ཡ་དང་ད་ག་ནང་བཞིན་སྐབས་དེ་དུས་ཀྱི་ད་སྤྱི་ཚོགས་ཀྱི་གནས་སྟངས་རེད། ནི་དེ་བཞིན་གོང་ལ་ངོ་སྤྲོད་གནང་བ་ནང་བཞིན་གྱི་ནི་པཎ་ཆེན་བློ་བཟང་ཆོས་རྒྱན་མཆོག་ནས་ཡོངས་འཛིན་གནང་ཡོད་དུས་འདི་གའི་གི་སྐོར་ལ་ངོ་སྤྲོད་ཏོག་ཙམ་ཅིག་གནང་ཤག་ད་ལྷ་སར་ཕེབས། རྒྱལ་བ་རིན་པོ་ཆེ་དགའ་ལྡན་ལ་ཕེབས་པ་རེད། དགའ་ལྡན་ནས་ཨ་ནི་ལྷ་སར་ཕེབས། ལྷ་སར་ཕེབས་ནས་ཨ་ནི་རབ་བྱུང་ཞུ་གནང་ཤག་རྒྱལ་བ་རིན་པོ་ཆེ་རབ་ཏུ་བྱུང་བ་གནང་། འདི་ནས་ཨ་ནི་འབྲས་སྤུངས་དགའ་ལྡན་ཕོ་བྲང་གི་ཁྲི་ལ་འཁོད་རྗེས་འདི་འདྲ་ཞིག་གནང་བ་རེད། ད་འདིའི་སྐབས་དེ་ཨ་ནི་ཞྭ་དམར་ཐམས་ཅད་མཁྱེན་པ་ངག་དབང་ཆོས་ཀྱི་དབང་ཕྱུག་ཟེར་མཁན་འདིས་རྒྱལ་བ་རིན་པོ་ཆེ་ལ་མི་ནག་ཕེབས་པའི་ལེགས་མཇལ། དགའ་བསུ་ཞིག་ནས་ཟེར་དུ་དགའ་བསུ། དགའ་བསུའི་ཕྱག་བྲིས་ཅིག་ཕུལ་གནང་ཡིན་པ་འདྲ། བྱས་ཙང་ཕྱག་བྲིས་ཕུལ་གནང་འདི་ནང་ལ་ཨ་ནི་ཚིག་རྩོམ་རབ་དེ་རྒྱག་སྟངས་དེ་ཡག་པོ་ཞེ་པོ་ཞིག་བརྒྱབ་མེད་འགྲོ་དེ། ཡིན་ནའི་དེ་གོ་བ་རྒྱག་མཁན་དེ་རྒྱལ་བ་རིན་པོ་ཆེ་སྐུ་གོང་མ་རྒྱལ་བ་བསོད་ནམས་རྒྱ་མཚོའི་སྐུ་མཆེད་ཆུང་བ་ཅིག་ཡོད་རེད། འདི་དང་གཞུང་དབང་རབ་འབྱམས་པ་དགེ་ལེགས་ལྷུན་གྲུབ་ཟེར་མཁན་ཅིག་འདི་གོ་བ་ལོག་པར་ཞིག་བརྒྱབ་བྱས། ཁྱབ་ཙང་ནས་མེད་པའི་ལན་གྱི་ཁྱད་མཚར་རུ་ཅིག་བསྐྱོན་པ་ཡིན་པ་འདྲ། འདིས་བཀའ་བརྒྱུད་པ་དང་འདི་གཉིས་ཀྱི་སེལ་ཞུ་ཡག་གི་རྐྱེན་གཅིག་འདིས་བྱས་པར་གཟིགས་དགོས་རེད། ཁོ་གཉིས་ཀྱིས་ད་རྒྱལ་བ་རིན་པོ་ཆེ་ལ་ཚུར་ཆེ་བསྟོད་ཆེན་པོ་བྱས་ནས་ཞུ་ཡིག་ཕུལ་ནས་ལན་འདི་ཡག་པོ་རུ་ཅིག་མ་བརྒྱབ་བྱས་འདི་ཡིན་པ་འདྲ། འདི་འདྲ་བྱས་ཙང་ད་བཀའ་བརྒྱུད་པ་དང་འདི་གཉིས་བར་ལ་འཁོན་རུ་ཅིག་གཞི་ནས་ཞུགས་ཡོང་གི་རེད། འདིའི་སྐབས་ལ་བཀྲ་ཤིས་ལྷུན་པོ་ནས་དཔོན་སློབ་བློ་བཟང་ཆོས་རྒྱན་ད་པཎ་ཆེན་འདི་བློ་བཟང་ཆོས་རྒྱན་འདི་རེད། དེ་ཙང་བཀྲ་ཤིས་ལྷུན་པོའི་གདན་ས་པ་རང་རེད། པཎ་ཆེན་རེད། འདི་དབུས་གཙང་ལ་རྒྱལ་བ་རིན་པོ་ཆེ་ད་མི་ནག་ཕེབས་ཙང་མཇལ་ཁ་ཕེབས་པའི་སྒང་ལ་ཨ་ནི་ད་ཁྲི་རིན་པོ་ཆེ་ཅིག་དང་སློབ་སྟོན་གནང་ནས་ཁོང་པས་གང་མིན་ཚད་ཀྱི་ཨ་ནི་གསན་བསམ་རྒྱ་ཆེན་པོ་གནང་མཁན་འདི་འདྲ་རེད། ཨ་ནི་འདི་ཨ་ནི་རྒྱལ་བ་རིན་པོ་ཆེ་ཡོངས་འཛིན་ལ་བཞེས་ན་ཡག་པོ་འདུག་ཟེར་ནས་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་རྒྱལ་བའི་ཡོངས་འཛིན་གནང་། འདི་འདྲ་སོང་ཙང་ད་རྒྱལ་བ་ཡོན་ཏན་རྒྱ་མཚོའི་ཡོངས་འཛིན་གནང་བ་རེད། རྗེས་མ་ལྔ་པ་ཆེན་པོའི་ཡོངས་འཛིན་གནང་བ་རེད། འདི་འདྲ་གནང་ཙང་ཨ་ནི་པཎ་ཆེན་རིན་པོ་ཆེ་ལ་མཚན་བསྟོད་ཆེན་པོ་ཡོང་ཡག་དེ་རྒྱལ་བ་གོང་རིམ་གཉིས་ཅིག་གི་ཡོངས་འཛིན་གནང་ཙང་ཨ་ནི་པཎ་ཆེན་གྱི་སྐུ་ཐོག་ཚང་མ་ལོག་པཎ་ཆེན་ཟེར་ཡག་དེ་མཚན་རྒྱུན་ཆགས་ལ་གནང་རེད། ད་འདི་ནས་བཟུང་པཎ་ཆེན་གྱི་མཚན་དེ་རྒྱུན་ཆགས་ལ་གནང་རེད། ད་འདི་ནས་རྒྱལ་བ་རིན་པོ་ཆེ་རབ་བྱུང་ཞེས་དེ་བ་ཆོས་འཁོར་དེ་ཚོ་བསྐོར་ན་འདི་ནས་ཨ་ནི་དེ་བ་ཕེབས་ཡིན་པ་འདྲ། རྒྱལ་མེ་ཏོག་ཐང་དུ་ཅི་ད་སྔ་མ་ནས་ད་སྐུ་གོང་མ་གི་ཕྱག་བཏབ་ཙང་དེ་ཚོར་མ་ཆུད་ན་ད་ཡར་ཀླུང་རྒྱལ་རྒྱུད་དེ་ཚོ་བསྟན་སྲིད། ད་འདི་ནང་ལ་སྣེ་གདོང་རྩེ་ལ་ཕེབས་དུས་སྣེ་གདོང་རྩེ་ནས་རྒྱལ་བ་རིན་པོ་ཆེ་གཟིགས་པ་དང་རྒྱན་རུ་ཞེ་པོ་ཞུས་པའི་ལོ་རྒྱུས་ཡོད་རེད། ལགས་སོ། བྱས་ཙང་ད་སྐབས་དེ་དུས་ང་རང་ཚོ་ཡང་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་འདི་ཞུས་པ་ཡིན་ནའི་ལས་སྣེ་གདོང་དང་ནི་གཙང་པ་ཞེས་བྱས་ཕར་ཚུར་གྱི་ཡང་དབང་ཆའི་འཐབ་རྩོད་དང་འདི་གས་ཡང་མང་པོ་ཅིག་ཡོད་པ་དང་དེའི་ཁྲོད་ནས་ཡང་ད་ག་ནང་བཞིན་ཆོས་བརྒྱུད་ཀྱི་འཁྲུག་འཛིང་ཡིན་ནའི་ལས་ཀྱི་གནས་བསྡད་པ་དང་དེ་འདྲས་ཀྱི་རྣམ་པ་ཅིག་ཡིན་ས་རེད་དེ། ཡིན་ནའི་རྒྱལ་བ་སྐུ་ཕྲེང་བཞི་པ་བོད་ལ་ཕེབས་རྗེས་ནི་ཕྱག་དཔེ་གསན་གཟིགས་གནང་ཡ་ད་འདི་གས་རེད། ད་ག་ནང་བཞིན་སྐབས་དེ་དུས་ནི་སྣེ་གདོང་འདི་ལྷོ་ཁ་ཁུལ་ལ་ཡོད་དུས་ལྷོ་ཁ་ཁུལ་ལ་ཆིབས་བསྒྱུར་གནང་ཡ་དང་ནི་དེ་བཞིན་ཡང་དབང་ལུང་མན་ངག་འདི་གས་གསན་གནང་ཡ་ད་འདི་འདྲས་ཀྱི་ཡང་མཛད་པ་ཅིག་བསྐྱངས་གནང་ཡོད་པ་རེད་དང་། ཧོ་ད་རང་རེད། ད་འདི་མཛད་པ་བསྐྱངས་པའི་སྐབས་ལ་དགུང་ལོ་16ལ་ཕེབས་ཀྱི་ཡོད་རེད། ཕྱི་ལོ་བྱས་པ་ཡིན་ན་1604ལོ་ལ་ཕེབས་ཀྱི་ཡོད་རེད། བོད་ལ་ཕེབས་ནས་ཕལ་ཆེར་ལོ་གཉིས་མ་གཏོགས་འགྲོ་གི་ཡོད་མ་རེད། དེ་ཡིན་དུས་ད། དེའི་ལོ་ལ་ཡང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་ལ་ཡང་ཆིབས་བསྒྱུར་གནང་། དེ་ད་རྒྱལ་མཆོག་ཡོན་ཏན་རྒྱ་མཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་ཀྱི་དབུ་བཞུགས་ལ་ཕེབས་པ་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་རེད། སྐབས་དེ་དུས་མི་ཚོ་ད་མི་སྨོན་ལམ་ཆེན་མོ་ཡིན་དུས་སྨོན་ལམ་ཆེན་མོ་ལ་ཡང་ཅིག་དགེ་འདུན་འདི་ཚོ་ཁྲི་སྟོང་མང་པོ་ཡོད་རེད། དེའི་དབུས་ལ་ཡང་ཅིག་ཞུམ་པ་མེད་པའི་ཐོག་ནས་ད་མི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྨོན་ལམ་གྱི་མཚམས་སྦྱོར་གནང་ཡ་ཡིན་ན་རེད། དེ་ནང་བཞིན་གྱི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ནང་ལ་མི་ད་གལ་གནད་ཆེ་ཤོས་གཅིག་དེ་སྟོན་པའི་སྐྱེས་རབས་སོ་བཞི་པའི་བཀའ་ཆོས་གནང་ཡ་དེ་རེད། བཀའ་ཆོས་གནང་ཡ་དེ་ཚོ་ཡང་དཔེ་ཆ་སྒྲ་དག་གསལ་གསུམ་ངང་ནས་གནང་ལ་སོགས་པ་དེ་འདྲས་ཀྱི་བྱུང་ཡོད་རེད། དེ་འདྲས་གནང་ཐུབ་པ་ཡིན་ཙང་སྐབས་དེ་དུས་ཀྱི་མི་དགེ་འདུན་སྟོང་ཕྲག་མང་པོའི་ཐོག་ནས་ཧ་ལས་པའི་དང་ངོ་མཚར་སྐྱེ་ཡ་གི་དེ་འདྲའི་གནས་ཚུལ་བྱུང་བ་རེད་ཅེས་རྒྱལ་བ་ལྔ་པ་ཆེན་པོས་མཛད་པའི་ད་ལྟ་རྒྱལ་བ་ཡོན་ཏན་རྒྱ་མཚོའི་རྣམ་ཐར་ནོར་བུའི་ཕྲེང་བའི་ནང་ལོགས་ལ་གསལ་བསྡད་པ་འདིར་བཞག་དེ་ནས་ད་ང་ཚོ་ད་སྒྲོལ་དཀར་ལགས་གསུངས་པ་ནང་བཞིན་རེད། དེའི་རྗེས་ལ་ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ཐུན་མོང་མ་ཡིན་པའི་གདན་ས་དེ་ལྷོ་ཁའི་ཕྱོགས་ལ་ཡང་ཡོད་པ་ཡིན་ཙང་སྐབས་དེ་དུས་ཀྱི་ད་ལྷོ་ཁའི་ཕྱོགས་ནས་གོང་དཀར་ཞབས་དྲུང་དང་ཨ་ནི་རྒྱ་རི་ལྷ་པ་ལ་སོགས་པ་ཁོ་རང་ཚོས་ཨ་ནི་སོ་སོ་སོའི་གི་ས་ཆ་ལ་ཡང་རྒྱལ་བ་ཡོན་ཏན་རྒྱ་མཚོ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་པ་ནང་བཞིན་རྒྱལ་མཆོག་ཡོན་ཏན་རྒྱ་མཚོ་ལྷོ་ཁའི་ཕྱོགས་ལ་ཡང་ཆིབས་བསྒྱུར་གནང་སྐབས་དེ་དུས་ད་ལྷོ་ཁ་ཟིང་ཆེ་རེད། དེ་ནས་ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་གདན་ས་གོང་ལ་ཞུས་པ་ནང་བཞིན་མངའ་དྭགས་རྒྱལ་གསུམ་ནང་ནས་གཙོ་བོ་ད་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་དང་ཡོངས་གྲགས་ང་ཚོ་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ལ་ཡང་ཆིབས་བསྒྱུར་གནང་། སྐབས་དེ་དུས་ལྷོ་ཁའི་ཕྱོགས་ལ་ཕེབས་པའི་སྐབས་ལ་ཡིན་པ་ཡིན་ནའི་ད་མི་སྐུའི་ཡོངས་འཛིན་གཙོ་བོ་དེ་པཎ་ཆེན་བློ་བཟང་ཆོས་རྒྱན་ཆགས་ཡོད་རེད། པཎ་ཆེན་རིན་པོ་ཆེ་ ཨ་ནི་རྒྱལ་བ་ཡོན་ཏན་རྒྱ་མཚོ་ནི་ད་ལྷན་དུ་ལྷོ་ཁའི་ཕྱོགས་ལ་ཆིབས་བསྒྱུར་གནང་བྱས། ཨ་ནི་ཉི་མ་གཅིག་གཉིས་བཞུགས་ཞག་གནང་ས་དེ་ཚོ་ལ་རྦད་དེ་པཎ་ཆེན་རིན་པོ་ཆེ་ཨ་ནི་ད་ལྗགས་ལུང་གནང་ཡ་དང་དབང་ལུང་མན་ངག་གི་རྒྱུན་གནང་ཡ་ལ་སོགས་པ་དེ་འདྲས་གནང་བྱས། གང་ལྟར་དུས་ཚོད་འཕྲོ་བརླག་ཅི་ཡང་མ་གནང་བ་བྱས་བྱས་གསན་བསམ་སློབ་གཉེར་གནང་ཡ་ལ་སོགས་པ་དེ་འདྲས་ཀྱི་སྐུ་ལས་བསྐྱོན་གནང་ཡོད་རེད། དེ་ནང་བཞིན་གྱི་ད་ལྷོ་ཁའི་ཕྱོགས་ལ་ནས་མར་ཕེབས་པའི་སྐབས་ལ་ཡིན་པས་ནས་མལ་གྲོ་བརྒྱུད་བྱས་ད་ལྟ་རིན་ཆེན་གླིང་གི་ཆོས་སྡེ་ལ་སོགས་པ་དེ་ནང་བཞིན་གྱི་འདུས་ཚོགས་དེ་ཚོ་ལ་བསྙེན་བཀུར་ཞུས་རེད། དེ་ནས་ཅིག་ལྷོ་ཁའི་ཕྱོགས་ལ་ལྷོ་ཁ་རྫིང་ཕྱི་དང་འོལ་ཁ་རྩེ་དང་ཨ་ནི་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་དང་། ཡང་དེ་ནས་སྐྱིད་ཤོད་བརྒྱུད་བྱས་ཡང་ཚུར་ཕེབས་པའི་སྐབས་ལ་ཡང་ཨ་ནི་སེ་ར་ཐེག་ཆེན་གླིང་ལ་ཕེབས་ཡ་ལ་སོགས་པ། དེ་ནས་སེ་ར་ནས་མི་ད་གདན་ས་འབྲས་སྤུངས་ཡིན་པ་ཡིན་ཙང་འབྲས་སྤུངས་ལ་ཚུར་ཡང་བསྐྱར་ཕེབས། དེ་ནས་ཡང་བསྐྱར་ལོ་གཉིས་པ་དེ་ལ་ཡང་མེ་རྟ་ལོ་ལ་ཡང་ཡར་ཀླུང་ཕྱོགས་ལ་ཡང་ཐེངས་མ་གཉིས་པ་དེ་ཆིབས་བསྒྱུར་གནང་བ་རེད། སྐབས་དེ་དུས་ཡང་ལྷོ་ཁའི་ནང་ལོགས་ནས་ལྷོ་འཕྱོངས་རྒྱས་ཕྱོགས་དང་ཡོངས་གྲགས་ང་ཚོ་བོད་ཀྱི་རྒྱལ་ས་དང་པོ་གནང་ས་ལྷོ་ཁ་འཕྱོངས་རྒྱས་ཕྱི་མ་སྟག་རྩེ་ལ་སྐབས་དེ་དུས་ཀྱི་ངག་དབང་བསོད་ནམས་གྲགས་པའི་སྐུ་མཆེད་ལ་སོགས་པ་ཁོ་རང་ཚོས་གདན་འདྲེན་ཞུས་པ་གཞིར་བཞག་བྱས་ནས། འཕྱོངས་རྒྱས་རི་བོ་བདེ་ཆེན་དང་། དེ་ནས་སྤྱན་གཡས་དང་ཕག་སྡེ་པ་དང་། ཨ་ནི་ད་ལྟ་བཀྲ་ཤིས་བདེ་ཆེན་དང་ཆོས་ལམ་པ་དང་བདེ་ཆེན་པ་ལ་སོགས་པ་ཁོ་རང་ཚོས་ད་མི་སྐབས་དེ་དུས་ཀྱི་ས་དགེ་བཀའ་རྙིང་གི་ད་ཆོས་ལུགས་གྲུབ་མཐའ་གཞན་དག་གི་དགོན་སྡེ་ཆེ་ཆུང་ཡོད་པ་ཚོ་ཚང་མ་ལོག་ལ་གདན་འདྲེན་ཞུས་པ་ནང་བཞིན་ཆིབས་བསྒྱུར་གནང་། སྐབས་དེ་དུས་ཀྱི་ལྷོ་ཁའི་ཕྱོགས་ལ་ཆ་བཞག་པ་ཡིན་ན་ད་ལྟ་ཕོ་བྲང་ཆེན་པོ་སྣེ་གདོང་རྩེ་ལ་ཆིབས་བསྒྱུར་གནང་ཡ་ལ་སོགས་པ་དེ་འདྲས་གནང་ནས་ད་མི་འགྲོ་དོན་ཚུལ་ལ་ཡང་གསུང་ཆོས་གནང་ཡ་ལ་སོགས་པ་དེ་འདྲས་མང་པོ་ཞིག་གནང་། དེའི་རྗེས་ལ་ཡང་ཨ་ནི་འབྲས་སྤུངས་ཚུར་ཐེངས་མ་གཉིས་པ་དེ་ཕེབས་གནང་ཡ་འོ་དེ་འདྲས་ཀྱི་སྐབས་དེ་ལ་བསྐྱངས་གནང་ཤག་ལགས། ཨོ་ལགས་སོ། བྱས་ཙང་འདི་ཡིན་ནའི་ཡང་དགུང་ལོ་16་ལ་ཕེབས་པའི་སྐབས་ལ་ཨ་ནི་ལྷོ་ཁའི་ཕྱོགས་ལ་ཆིབས་བསྒྱུར་བསྐྱངས་གནང་ཡ་ད་དེ་གས་ཅིག་གི་ཆ་གནང་གི་ཡོད་རེད་ལ། ཏག་ཏག་ཡང་དགུང་ལོ་19་ཕེབས་པའི་སྐབས་ལ་གཙང་ཕྱོགས་ལ་ཆིབས་བསྒྱུར་བསྐྱངས་གནང་ཡ་དང་། ད་དམིགས་བསལ་ནི་གདན་ས་བཀྲ་ཤིས་ལྷུན་པོ་གདན་འདྲེན་ཞུས་གནང་ཡ་དང་། སྐབས་དེ་དུས་ཡིན་པ་ཡིན་ན་བཀྲ་ཤིས་ལྷུན་པོའི་དགེ་འདུན་རྣམ་པ་ཡོངས་ནས་ཞེ་པོ་ཅིག་གི་ད་ཕེབས་བསུ་ཞུས་གནང་ཡ་ད་དེ་འདྲས་ཀྱི་རྣམ་པ་བཅས་བྱུང་ཡོད་ས་རེད་པ། ཨོ་ད་རེད། ད་དེ་ནས་དགུང་ལོ་19་ལ་ཕེབས་པ་ད་ལྟ་1607་ལོ་ལ་འཁེལ་གྱི་རེད། སྐབས་དེ་དུས་གཙང་གི་ཕྱོགས་ནས་དགེ་འདུན་པ་རེད། དེ་ནང་བཞིན་གྱི་རྒྱལ་མཆོག་སྐུ་ཕྲེང་གོང་མ་ཚོ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པའི་དད་ལྡན་སྦྱིན་བདག་ལ་སོགས་ཁོ་རང་ཚོས་གདན་ཞུའི་གསོལ་འདེབས་ཞུས་པ་ནང་བཞིན་ཞལ་བཞེས་གནང་། ཨ་ནི་སྐབས་དེ་དུས་ཀྱི་ད་བཀྲ་ཤིས་ལྷུན་པོ་འདི་ནི་རྒྱལ་མཆོག་སྐུ་ཕྲེང་དང་པོའི་ཕྱག་བཏབ་ནས་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད། དེ་ཡིན་དུས་སྐབས་དེ་དུས་གདན་ས་བཀྲ་ཤིས་ལྷུན་པོ་ནས་བཀྲ་ཤིས་ལྷུན་པོའི་ད་ལྟ་ཤར་རྩེ་སློབ་དཔོན་དགྲ་འདུལ་ལ་སོགས་པ་ཁོ་རང་ཚོ་རྒྱལ་བ་ཡོན་ཏན་རྒྱ་མཚོ་གཙང་ཕྱོགས་ལ་ཡང་གདན་འདྲེན་ཞུ་བར་ཕེབས། དེ་ནང་བཞིན་གྱི་ནི་དེ་འདྲས་ཀྱི་གདན་འདྲེན་ཞུ་བར་ཕེབས་པ་ནི་ཡིན་ཙང་འབྲས་སྤུངས་ནས་ཡང་གཙང་ཕྱོགས་ལ་ཡང་ཆིབས་བསྒྱུར་གནང་། སྐབས་དེ་དུས་གཙང་ལ་ཡང་ཕེབས་པའི་ད་ལྟ་སྨྱུག་ཁ་ཟེར་གྱི་དེའི་སྐབས་ལ་ཕེབས་པའི་སྐབས་ལ་ཡང་ད་ཅི་གོང་ལ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་ད་རྒྱལ་བ་ཡོན་ཏན་རྒྱ་མཚོའི་སྐབས་ལ་བོད་ཀྱི་ད་ཆབ་སྲིད་ཀྱི་གནས་བབ་དེ་ང་ཚོ་ནང་ཁུལ་ཐོག་ལ་མ་མཐུན་པའི་རྙོག་དྲ་མང་པོ་ཡོད་རེད། ཡུལ་མ་མཐུན་པ་དེ་ནང་བཞིན་རྒྱལ་བ་ཡོན་ཏན་རྒྱ་མཚོའི་སྐབས་ལ་དགེ་ལུགས་པ་དང་བཀའ་བརྒྱུད་པའི་བར་ལ་ཡང་མ་མཐུན་པའི་སྐུ་ངལ་མང་པོ་ཞིག་བྱུང་པ་ཡིན་ཙང་། སྐབས་དེ་དུས་རྒྱལ་བ་ཡོན་ཏན་རྒྱ་མཚོ་དབུས་ནས་གཙང་ལ་ཡང་ཕེབས་པའི་ད་ལྟ་ཕེབས་ལམ་ཆ་བཞག་པ་ཡིན་ནའི་ད་ལྟ་ཀརྨ་པའི་ཕྱོགས་དང་དགེ་ལུགས་པའི་བར་ལ་ཡང་ཅིག་མ་མཐུན་པའི་སྐབས་དེ་དུས་ཀྱི་འགལ་བ་ཛ་དྲག་ཤོས་ཀྱི་དུས་ཚོད་ཅིག་འཁེལ་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱལ་བ་ཡོན་ཏན་རྒྱ་མཚོ་གཙང་ལ་ཕེབས་པའི་སྐབས་ལ་ཡང་ཕེབས་ལམ་བཀག་པའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། དེ་ནས་ནི་གཙང་གི་བཀྲ་ཤིས་ལྷུན་པོ་ལ་ཡང་ཕེབས། སྐབས་དེ་དུས་མི་པཎ་ཆེན་བློ་བཟང་ཆོས་རྒྱན་ཡོངས་འཛིན་ཡིན་པ་ཡིན་ཙང་པཎ་ཆེན་བློ་བཟང་ཆོས་རྒྱན་གྱི་མདུན་ནས་དབང་ལུང་མན་ངག་གི་རྒྱུན་གསན་བཞེས་གནང་ཡ་རེད། དེ་ནང་བཞིན་གྱི་སྐབས་དེ་དུས་ང་ཚོ་བོད་གངས་ཅན་ལྗོངས་ཆབ་སྲིད་ཀྱི་སྲིད་འཛིན་ཟེར་ན་མི་འདུག་གཙོ་བོ་དེ་སྡེ་པ་གཙང་པ་བསྐྱངས་པའི་སྐབས་རེད། སྡེ་པ་གཙང་པའི་ནང་ལ་ད་མི་ཐོག་བཞིའི་ནང་ནས་ཀརྨ་ཕུན་ཚོགས་རྣམ་རྒྱལ་གྱིས་སྐབས་དེ་དུས་ཆབ་སྲིད་སྐྱོང་གི་ཡོད་རེད། ཀརྨ་ཕུན་ཚོགས་རྣམ་རྒྱལ་གྱིས་ཅིག་གསན་བཞེས་ཀྱི་མཐུན་རྐྱེན་ཕུལ་ཡ་རེད། གཙང་ཁུལ་གྱི་ད་ལྟ་སེར་སྐྱ་མང་ཚོགས་དེ་ཚོ་ལ་ཡང་མཇལ་ཁ་དང་ཕྱག་དབང་གནང་ཡ་རེད། དེ་འདྲ་བྱས་ནས་གང་ལྟར་གཙང་ཕྱོགས་ལ་ཡང་ཅིག་སྣར་ཐང་དང་གངས་ཅན་ཆོས་འཕེལ་གླིང་གི་དགོན་པ་དང་ཁྲོ་ཕུ་དང་ལྷུན་པོ་རྩེ་ལ་སོགས་པ་དེ་འདྲ་གི་ཡུལ་གྲུ་མང་པོ་ཅིག་ལ་ཕེབས་བྱས་ཨ་ནི་བསྟན་འགྲོའི་འགྲོ་དོན་བསྐྱངས། དེ་ནས་མར་དབུས་ལ་མར་ཕེབས། མར་ཞོར་ཕེབས་པའི་སྐབས་ལ་ད་ལྟ་རྒྱལ་རྩེ་དཔལ་འཁོར་ཆོས་སྡེ་དང་ཨ་ནི་གནས་རྙིང་ལ་སོགས་པ་དེ་ཚོ་ལ་ཡང་གནས་གཟིགས་གནང་ནས་དེ་ནས་མར་བོད་ལྗོངས་ཀྱི་ད་ལྟ་གདན་ས་འབྲས་སྤུངས་ལ་ཡང་ཕེབས་པ་དེ་འདྲའི་མཛད་པ་བསྐྱངས་གནང་ཤག། ལགས་སོ། བྱས་ཙང་ཡང་སྐབས་དེ་དུས་སྡེ་པ་གཙང་པའི་དབར་གྱི་འབྲེལ་བའི་གནས་སྟངས་དང་དེ་བཞིན་ད་བཀྲ་ཤིས་ལྷུན་པོ་ཆིབས་བསྒྱུར་བསྐྱངས་གནང་པ་འདིའི་སྐོར་ལས་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་ཏོག་ཙམ་ཅིག་གནང་ཤག། བཀྲ་ཤིས་ལྷུན་པོ་ཕེབས་པའི་སྒང་ལ་གཞུང་ལམ་ནས་ཡར་མ་ཕེབས་པ་བྱས་བྱང་ལམ་ནས་ཡར་ཕེབས་ནས་རྒྱལ་བ་རིན་པོ་ཆེ་སྐུ་འཁོར་ཚང་མ་འུ་ཡུག་ལ་ཕེབས་དུས་འུ་ཡུག་ནས་ཨ་ནི་སྐུ་འཁོར་དེ་ག་དེ་མར་རོང་རྒྱུད་ལ་མར་གཏོང་བ་ན་རྒྱལ་བ་རིན་པོ་ཆེ་བྱང་རྒྱུད་ལ་ཕར་བྱོན་ན་ནི་ཟ་ཕུག་དང་སོག་པོ་ཟེར་ཡང་ད་འདིར་གུ་རུ་རིན་པོ་ཆེ་བསྟེན་གནས་ཁྱད་དུ་འཕགས་པ་དེ་འདྲ་འདི་ཚོ་མཇལ་ནས་ཨ་ནི་རིམ་པས་བཀྲ་ཤིས་ལྷུན་པོ་བྱོན་གནང་རེད། གངས་ཅན་ཆོས་འཕེལ་དང་གཅིག་སོང་དེ་ཚོ་ད་ལམ་ཁ་ནས་མཇལ་གི་མཇལ་གི་བྱས་ནས་རྒྱལ་བ་རིན་པོ་ཆེ་བཀྲ་ཤིས་ལྷུན་པོ་བྱོན་གནང་། ད་བཀྲ་ཤིས་ལྷུན་པོ་ལ་དཔེ་བདག་རྐྱེན་ར་བོ་ཞེ་དྲག་ད་པཎ་ཆེན་རིན་པོ་ཆེ་གཙོས་པའི་བཀྲ་ཤིས་ལྷུན་པོའི་དགེ་འདུན་3000་ཡོད་རེད། དེ་ཙང་འདི་གའི་ཚང་མ་ལོག་གི་གསེར་འཕང་ཞུས་བྱས་ཡི་གེ་གང་མིན་ཚད་ཀྱི་བདག་རྐྱེན་ར་ཕུལ་ཡོད་རེད། གང་མིན་ཚད་འདི་ཞུས་པའི་སྐབས་ལ་སྔོན་ནས་གཞིས་ཀ་རྩེ་འདིའི་འོག་ལ་བསྡད་ཡོད་རེད། ད་གཙང་པའི་འོག་ལ། དེ་ཙང་བསྟན་སྲུང་དབང་པོའི་སྐབས་ལ་རེད། བྱས་ཙང་བསྟན་སྲུང་དབང་པོ་མ་འདི་སྔོན་མ་འདིར་སླེབས་པ་འདྲ། འབྲས་སྤུངས་སླེབས་ནས་ཆོས་འབྲེལ་ཞིག་ཞུས་པ་འདྲ། བྱས་ཙང་ད་ནི་ཡི་གེ་ཕེབས་པའི་སྒང་ལ་འདི་ག་ཚོད་རེད། ད་ཕེབས་སྒྲིག་རབ་ཡག་པོ་ཞུས་མི་ང་དགོངས་རུ་བྱུང་འདྲ། ད་མ་དེ་གྲོངས་ཚར་བྱས། ཨ་ནི་ཁོ་ཚོས་ཟན་མི་ཤིང་ཕེབས་སྒྲིག་མ་གཏོགས་ཞུས་ཡོད་མ་རེད། གཙང་ནས་ཕེབས་སྒྲིག་ཡག་པོ་མ་ཞུས་པ་རེད། གཞིས་ཀ་རྩེ་ནས་གཙང་པ་འདི་ཚོས་ཕེབས་སྒྲིག་ཡག་པོ་གཙང་མ་ཞུས་པ་རེད། ད་བཀྲ་ཤིས་ལྷུན་པོ་ཕེབས་སྒྲིག་ཡག་པོ་ཞུས་པ་རེད། ད་འདི་ཚོ་གང་ག་དེ་བྱས། གནས་གཟིགས་དེ་ཚོ་གནང་། དེ་ཚོ་གང་ག་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མར་པ་སྣམ་བརྒྱུད་ནས་ ཨ་ནི་ད་འདིའི་ཁ་ཐུག་ལ་རྟག་པར་རེ་ཞིག་འདི་ཡོད་རེད། བཀའ་བརྒྱུད་པ་དང་དགེ་ལུགས་པ་དང་རྙིང་མའི་བར་ལ་སྐད་ཆ་རྟག་པར་རེ་ཞིག་རྙོག་དྲ་ཡོང་ཡོང་པ་བསྡད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་མར་ཆིབས་གནང་། རྒྱལ་བ་རིན་པོ་ཆེ་རྒྱལ་རྩེ་ཅིག་དང་གནས་གཟིགས་གནང་། དེ་ནས་གནས་རྙིང་ལ་ཆིབས་གནང་ནས་གནས་རྙིང་ལ་བཞུགས་གདན་འཇགས་པའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་ཏོག་ཙེ་གཙང་པས་ཡག་པོ་མ་བྱས་ཙང་ཐུགས་མི་མཉེས་པ་བྱུང་གི་མེད་འགྲོ། རྒྱ་སྔགས་འཆང་ཆེན་པོ་ཟེར་བྱས་ནས་གནས་རྙིང་ཕྱག་བཏབ་མཁན་དེ་རྒྱ་སྔགས་འཆང་ཆེན་པོས་ཕྱག་བཏབ་པ་རེད། རྒྱ་སྔགས་འཆང་ཆེན་པོ་ཟེར་མཁན་དེ་འདི་རེད། རྗེ་འབངས་ཉེ་ལྔའི་གྲངས་ལ་ཡོད་རེད། གུ་རུ་རིན་པོ་ཆེ་འདི་ཡིན་ཟེར་འདུག་ང་དངོས་སློབ་ཀྱི་གྲངས། འོ་ད་འདིའི་སྐུ་གདུང་གི་འཁྲིས་ལ་རྒྱལ་བ་རིན་པོ་ཆེ་གཙང་པའི་མིང་ནས་བོས་ནས། བསྟན་སྲུང་དབང་པོའི་མིང་ནས་བོས་ནས་རྒྱལ་བ་རིན་པོ་ཆེ་མི་གའི་མཁན་ཆུང་གནང་འདྲ་འདུག་མཁན་ཆུང་གནང་བའི་སྒང་ལ་གནས་རྙིང་གི་པའི་ཞབས་དྲུང་དེ་ཞེ་དྲག་ར་བ་ཆེ་ད་ཐུགས་རྗེ་གཟིགས་འདི་འདྲས་ཀྱི་ཨ་ནི་འདི་མ་གནང་རོགས་གནང་། ང་ཚོ་ས་ཆ་དོག་པོ་འདི་ནང་ལ་བསྡད་དགོས་རེད། ད་འདིའི་འོག་ལ་གཙང་པའི་འོག་ལ་བསྡད་དགོས་རེད། རྒྱལ་བ་རིན་པོ་ཆེ་ད་ཡར་དབུས་ངོས་ལ་ཕེབས་མཁན་རེད་དེ། ང་ཚོ་ས་ཆ་དོག་པོ་འདི་འོག་དེ་སྡོད་དགོས་ཡོད་ཙང་ད་འདི་འདྲ་མ་གནང་རོགས་གནང་ཟེར། ཁོང་ཚོ་ཧོན་ཐོར་བྱས་ཆོས་སྐྱོང་ལ་གཉེར་གཏད་ར་འདི་འདྲ་མ་གནང་རོགས་གནང་ཟེར་བྱས་འདི་འདྲས་ཞུ་དགོས་ཡ་བྱུང་བ་རེད། ཨ་ནི་འདི་ནས་རྒྱལ་བ་རིན་པོ་ཆེ་གནས་རྙིང་ནས་རི་ལུང་ཕེབས་པ་རེད། ལོང་ད་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་རྣམ་པ་དེ་ཡིན་པས་ན་འཁྲུག་འཛིང་ལངས་ཆོག་ཆོག་དམིགས་བསལ་ཡང་ཆོས་བརྒྱུད་དབར་གྱི་ཅིག་གི་མཐུན་ལམ་དེ་ཚོ་ཡང་ཡག་པོ་མེད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་ས་རེད། ད་ཡིན་ནའི་རྒྱལ་མཆོག་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་དགུང་གྲངས་23ལ་ཕེབས་པའི་སྐབས་ལ་འབྲས་སྤུངས་ལ་འདུག་སེ་ཕེབས་ཡོད་ལ། ད་དམིགས་བསལ་གདན་ས་སེ་ར་དང་འབྲས་སྤུངས་ལ་ཕེབས་པ་དང་དེ་འདྲས་ཀྱི་མཛད་པ་བཅས་བསྐྱངས་གནང་ཡོད་རེད། འདི་གའི་གི་སྐོར་ལ་མུ་མཐུད་ཡང་ང་ཚོ་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་གནང་རོགས་གནང་། ཨོ་ད་ག་རེད། ད་དེ་ནས་གཙང་ནས་མར་ཕེབས་གྲུབ་པའི་རྗེས་ལ་དུས་ཚོད་རིང་པོ་རང་ཕྱིན་ཡོད་མ་རེད། དེ་རྗེས་ལ་ཨ་ནི་སེ་ར་ཐེག་ཆེན་གླིང་ལ་ཕེབས་རྗེས་སེ་ར་ལ་ཡང་རྒྱུན་རིང་པོ་བཞུགས་པ་རེད། ཨ་ནི་སེ་ར་ལ་བཞུགས་པའི་སྐབས་ལ་ཡང་ད་ལྟ་ལམ་པ་རབ་འབྱམས་པ་བསོད་ནམས་གྲགས་པ་དང་དེ་ནང་བཞིན་གྱི་ད་ལྟ་དཔོན་སློབ་པཎ་ཆེན་རིན་པོ་ཆེ་ལ་སོགས་པ་ཁོ་རང་ཚོས་ད་ལྟ་འཇིགས་བྱེད་འཁྲུལ་འཁོར་ལ་སོགས་པ་དེ་འདྲས་ཀྱི་ཕྱག་ལེན་མང་པོ་ཅིག་ཞུས་གནང་བ་རེད། དེ་ཡིན་དུས་ད་སྐབས་དེ་དུས་ད་ཅི་གོང་ལ་ཞུས་པ་ནང་བཞིན་བཀའ་བརྒྱུད་དང་དགེ་ལུགས་པའི་ཆོས་བརྒྱུད་གཉིས་ཀྱི་བར་ལ་ཡང་མ་མཐུན་པའི་འགལ་ཟླ་རབ་དེ་ཤུགས་ཆེན་པོ་ཡོད་རེད། དེ་ཡིན་དུས་ད་བཀའ་བརྒྱུད་པ་དང་དགེ་ལུགས་པ་མ་མཐུན་པ་ཡིན་པ་ཡིན་ཙང་སྐབས་དེ་དུས་ཨ་ནི་ང་ཚོ་ཆབ་སྲིད་ཀྱི་ད་དབང་སྒྱུར་གནང་ཡས་དེ་གཙང་པ་རྒྱལ་པོ་ཆགས་ཀྱི་ཡོད་རེད། སྐབས་དེ་དུས་གཙང་པ་རྒྱལ་པོས་གཙང་གི་དམག་དེ་ཚོ་ང་ཚོ་ད་ལྟ་དབུས་ཀྱི་ལྷ་སའི་ཕྱོགས་ལ་མར་དྲངས་ནས་ཨ་ནི་དགེ་ལུགས་པའི་སྦྱིན་བདག་དང་དེ་ཚོ་ལ་ཅིག་སུན་པོ་བཟོས་ནས་སྡོད་ས་མ་གཏོགས་དེ་འདྲས་ཀྱི་ཧ་ཅང་གི་ཤུགས་ཆེན་པོ་བྱུང་བ་རེད། དེ་འདྲས་བྱུང་བ་ཡིན་ཙང་རྒྱལ་མཆོག་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོས་ད་དྲག་པོ་མངོན་སྤྱོད་ཀྱི་ཐོག་ནས་སེ་ར་ལ་ཡར་སྒྲུབ་ཞག་གནང་ནས་ལས་སྦྱོར་གནང་། ལས་སྦྱོར་གནང་ཡིན་པ་ཡིན་ཙང་ཨ་ནི་དེའི་ལས་སྦྱོར་དྲག་པོ་མངོན་སྤྱོད་ཀྱི་ལས་སྦྱོར་དེ་ཚོ་རྟགས་དང་མཚན་མ་དེ་ཚོ་འཕྲལ་དུ་ཧ་ཅང་གི་གསལ་པོ་དེ་འདྲས་རྟགས་ཐོན་པ་དེ་འདྲས་བྱུང་ཡོད་རེད། དེ་འདྲས་བྱུང་བ་ཡིན་ཙང་ཨ་ནི་རྒྱལ་བ་ཡོན་ཏན་རྒྱ་མཚོའི་མཚན་ལ་ཡང་ཅིག་མཐུ་སྟོབས་རྒྱ་མཚོ་ཟེར་གྱི་མཚན་དེ་འདྲས་ མཐུ་སྟོབས་རྒྱ་མཚོ། ཐོབ་པའི་ལོ་རྒྱུས་ཡོད་རེད། ལགས་སོ། མཐུ་སྟོབས་རྒྱ་མཚོ། ཡིན་དུས་ད་དགུང་ལོ་23ལ་ཕེབས་པའི་ད་ལྟ་1611ལོ་ལ་ཨ་ནི་དེ་ནས་འདི་གྲུབ་ནས་འབྲས་སྤུངས་ལ་ཡར་ཕེབས། སྐབས་དེ་དུས་ཡོངས་འཛིན་གཙོ་བོ་དེ་པཎ་ཆེན་བློ་བཟང་ཆོས་རྒྱན་ཡིན་པ་ཡིན་ཙང་པཎ་ཆེན་བློ་བཟང་ཆོས་རྒྱན་གྱི་དྲུང་ནས་ཨ་ནི་རྡོ་རྗེ་ཕྲེང་བའི་བཀའ་དབང་གསན་བཞེས་གནང་ཡོད་རེད། དེ་ནང་བཞིན་གྱི་སྐབས་དེ་དུས་དགུང་ལོ་23ལ་ཕེབས་པའི་ལོ་དེ་ལ་ཡང་ཨ་ནི་ད་ལྟ་གཙང་པ་དབོན་ཞང་ལ་སོགས་པ་ཁོ་རང་ཚོ་ད་ཅིག་ཐུགས་ཀྱི་འདོད་པ་དེ་ཚོ་མ་འགྲིག་པ་ཡིན་ཙང་ཡང་གཙང་གི་དམག་དཔུང་ཧ་ཅང་གི་ཤུགས་ཆེན་པོ་ཅིག་ང་ཚོ་ལྷོ་ཁའི་ད་ཡར་རྒྱབ་ཕྱོགས་ལ་ཡང་ཚུར་འབྱོར་རེ་རེད། སྐབས་དེ་དུས་ཀྱི་ད་ཡར་རྒྱབ་པའི་དཔོན་པོ་དང་བློན་པོ་ལ་སོགས་པ་ཁོ་རང་ཚོས་ཅིག་སྐུ་ངལ་འཕྲད་ལ་སོགས་པ་དེ་འདྲས་བྱུང་ཡོད་རེད། དེ་འདྲས་ད་རྒྱལ་བ་ཡོན་ཏན་རྒྱ་མཚོ་ནི་དྲག་པོ་མངོན་སྤྱོད་ཀྱི་ཐོག་ནས་དེ་ཡང་ད་ཚ་ར་གནང་ཡ་ལ་སོགས་པ་དེ་འདྲས་གནང་བ་ཡིན་ཙང་གོང་ལ་ཞུས་པ་ནང་བཞིན་མཚན་ལ་ཡང་མཐུ་སྟོབས་རྒྱ་མཚོ་ཞེས་བསྒྱུར་གནང་བའི་དེ་འདྲའི་གི་ལོ་རྒྱུས་ཡོད་རེད། དེ་ནང་བཞིན་གྱི་དེ་འབྲས་སྤུངས་ལ་ཡང་བཞུགས་གདན་འཇགས་པའི་སྐབས་ལ་ཨ་ནི་ང་ཚོ་མདོ་སྔགས་རིག་གནས་བཅས་པ་ལ་ཡང་ཅིག་གསན་བསམ་སློབ་གཉེར་ཧ་ཅང་གི་ཤུགས་ཆེན་པོ་གནང་ཡོད་ས་རེད། དེ་ནང་བཞིན་གྱི་མི་བསྟན་པ་སྤྱི་དང་སྒེར་རེད། དེ་ནང་བཞིན་གྱི་བོད་འབངས་ཚོས་ང་ཚོ་བདེ་སྐྱིད་ལ་དགོངས་བྱས་ད་ཅི་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ལགས་ཀྱིས་གསུངས་པ་ནང་བཞིན་སྐབས་དེ་དུས་ཞྭ་དམར་སྐུ་ཕྲེང་དྲུག་པ་དཔལ་ལྡན་ཆོས་ཀྱི་དབང་ཕྱུག་དང་གཙང་པ་སྡེ་སྲིད་ཕུན་ཚོགས་རྣམ་རྒྱལ་ལ་སོགས་པ་ཨ་ནི་སྐབས་དེའི་གང་ལྟར་ང་ཚོ་བླ་མ་སྤྲུལ་སྐུ་ཡིན་ནའི་རེད། ཆབ་སྲིད་ཀྱི་དཔོན་ཆེན་ཁག་དེ་ཚོ་ཚང་མ་ལོག་ལ་ཅིག་ཆོས་དང་ཟང་ཟིང་གི་འབྲེལ་བ་བཟང་པོ་བཙུགས་ཡས་ལ་ཡང་རྒྱལ་བ་ཡོན་ཏན་རྒྱ་མཚོས་དགོངས་པ་རྒྱ་ཆེན་པོ་བཞེས་ཡོད་རེད། སྐུ་ལས་མང་པོ་བསྐྱོན་ཡོད་རེད། ཡིན་པ་ཡིན་ནའི་དེ་འདྲ་གི་དགོངས་པ་བཞེས་པ་ནང་བཞིན་ཕྱག་ལེན་ལ་ཡང་འཁྱོལ་མ་ཐུབ་པ་བྱས་ཅིག་གེགས་དང་བར་ཆད་རིགས་མང་པོ་བྱུང་བའི་ལོ་རྒྱུས་ཡོད་རེད་ལགས། ལགས་སོ། བྱས་ཙང་ཏག་ཏག་ད་སྐབས་དེ་དུས་ཅིག་སྤྱི་ཚོགས་ཀྱི་གནས་སྟངས་འདི་ཟང་ཟིང་ཅིག་ཡོད་ས་རེད་ལ། སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་སྐབས་དེ་དུས་ད་ཆོས་བརྒྱུད་དབར་གྱི་འབྲེལ་བའི་སྐོར་དང་དེའི་གནས་སྟངས་ཀྱི་ཐོག་ལ་ངོ་སྤྲོད་ཏོག་ཙམ་ཞིག་གནང་ཤག་འབྲུག་ར་ལུང་ལ་ཕེབས་དུས་གདུང་རྒྱུད་ངག་དབང་བསྟན་པ་ཟེར་མཁན་དེ་དང་ཞབས་དྲུང་ངག་དབང་རྣམ་རྒྱལ་གཉིས་ཡོད་རེད། ཞབས་དྲུང་ངག་དབང་རྣམ་རྒྱལ་ལོ་ཆུང་ཆུང་ཅིག་ཆུང་ཆུང་ཡིན་པ་འདྲ། དེའི་སྐབས་དེ་འདི་འདི་རེད། འབྲུག་ལ་ཕེབས་མཁན་དེ་རེད། ད་རྗེས་མ་གཙང་པ་དང་མ་འགྲིག་པ་ཅན་འབྲུག་ལ་ཕེབས་མཁན་དེ་རེད། ལོ་ཆུང་ཆུང་ཅིག་ད་འབྲུག་པའི་ཡི་གེ་དེ་ཡོད་ན་མེད་ན་རུ་དེ་ད་བཀའ་བརྒྱུད་པའི་འདི་རེད། བྱས་ཙང་ངག་དབང་བསྟན་པའི་ཉི་མ་ཟེར་མཁན་འདི་ད་འདི་ཚོ་མཇལ་འཕྲད་གནང་དུས་ཅི་ད་མཇལ་འཕྲད་ཟེར་ཡོང་གི་མེད་པ་འདྲ། དགེ་ལུགས་པའི་བླ་མ་དང་བཀའ་བརྒྱུད་པ་དང་རྙིང་མའི་བླ་མ་ཚོ་མཇལ་འཕྲད་གནང་བའི་སྐབས་ལ་ཨ་ལེ་སྔོན་ལ་ཕྱག་མཛོད་ཚོ་སྔོན་ལ་ཁྲིད། ཨ་ནི་སྐུ་གཟུགས་བདག་རྐྱེན་རབ་ག་རེ་ཞུ་གི་རེད། ཨ་ནི་ཚུར་སྐུ་ཕྱག་ཕུལ་གི་རེད་མ་རེད། སྐུ་ཕྱག་ཕུལ་ན་ཨ་ནི་ཕར་ག་རེ་གནང་དགོས་རེད་ཟེར་འདི་འདྲས་བྱེད་ཀྱི་འདུག་ཡོད་རེད་ཟེར། འདི་འདྲས་བྱེད་ཀྱི་བསྟན་ཙང་ནི་ལས་སླ་པོ་རྩ་ནས་ཡོད་མ་རེད་ཟེར། ད་འདི་ནང་འདི་ཆོས་རྗེ་བཀྲིས་ཆུང་པ་ཟེར་ཅིག་ཡོད་རེད། རྒྱལ་བ་བསོད་ནམས་རྒྱ་མཚོའི་ཞལ་སློབ་ཅིག་ནམ་རྒྱུན་བསོད་ནམས་རྒྱ་མཚོ་ལ་ཞེ་དྲག་མོས་པོ་ཞུ་མཁན་ཅིག་ཡོད་རེད། ཆོས་རྗེ་བཀྲིས་ཆུང་པ་འདི་ བཀའ་བརྒྱུད་པའི་ད་ཁོ་ཚོའི་གྲས་རེད། རབ་ལུང་བཞུགས་ཡོད་འདྲ། ཆོས་རྗེ་ཏི་ཆུང་པས་ད་མཇལ་འདོད་བྱས། ཨ་ནི་ཕི་ནས་སུ་མི་ཞིག་བཏང་བྱས། མི་ཞིག་བཏང་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཡོང་གི་ཡིན། ཡོང་གི་ཡིན་བྱས་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་ངས་ཨ་ནི་ཕྱག་འཚལ་ནས་རྒྱལ་བ་རིན་པོ་ཆེ་འདིར་ཅིག་གནང་ཡོང་ངས། ཕར་ལན་རིན་པོ་ཆེ་གནང་ཡོང་ངས་ཟེར་བྱས་ནས་བརྡ་བཏང་ག་བཏང་འདྲ་འདུག་བརྡ་བཏང་ག་བཏང་ཞབས་ཕྱི་དེ་ཚོས་རྒྱལ་བ་སྔས་མ་ད་བསམ་བློ་བཏང་ཡོད་མ་རེད། ད་ད་ལྟ་དེ་ཇིང་གིར་རྒྱུད་ལ་འཁྲུངས་པ་སོང་ཙང་ཨ་ནི་འདི་ཚོས་ཕྱག་ལེན་གནང་ཡག་ད་ཕར་བཞག་ནས་སྔས་མ་བསམ་བློ་ཁོ་རང་བཏང་ཡག་ཡོད་མ་རེད་ཟེར་བྱས་ནས་ཞབས་ཕྱི་དེ་འདི་ལབ་པ་འདྲ་འདུག་ཕྱག་གི་ད་རེ་བ་རྩ་ནས་ཡོད་མ་རེད། བྱས་ཙང་ཨ་ནི་རྦད་དེ་ཆོས་རྗེ་ཏི་ཆུང་པས་འདི་ཨ་ནི་ག་སོག་རེད། མཇལ་ཁ་དེ་པས་ཡས་སུ་ཨ་ནི་ཆོས་རྗེ་ཏི་ཆུང་པས་བཅར་ཡོད་མ་རེད། མ་བཅར་བྱས་ད་འདི་སྐབས་འདི་འདྲ་ཞེ་དྲག་གནང་གི་ཡོད་རེད། ད་འདི་ནས་མར་ཕེབས་གོང་དཀར་ཕེབས། གོང་དཀར་ཕེབས་པའི་སྒང་ལ་ད་ཡང་ཞྭ་དམར་འབྲུག་པ་དཔལ་ལྡན་ཆོས་ཀྱི་དབང་ཕྱུག་གདན་ས་མཐིལ་ལ་བཞུགས་ཡོད་འདྲ། ད་ཁོ་གཉིས་གཉིས་ཡང་འབྲེལ་བ་གནང་གི་ཡོད་འདྲ། རྒྱལ་བ་རིན་པོ་ཆེ་དང་ཁོ་གཉིས་གཉིས་ནང་དོན་ཕར་ཚུར་གྱི་ཕྱག་བྲིས་ནང་ནས་འབྲེལ་བ་ཅིག་གནང་གི་ཡོད་འདྲ། འབྲེལ་བ་གནང་གི་ཡོད་ཙང་ད་ཁྱོན་ནས་འབྲེལ་བ་བྱེད་བཅུག་ཡོད་མ་རེད། ཞབས་འབྲིང་ཚོས་ཁོ་ཚོས་ཁ་ནས་ད་བཤད་དགོས་རེད། ཨ་ནི་པས་ཞྭ་དམར་རེད་ད་ང་ཚོ་པས་རྟག་པར་རེ་ཞིག་འདི་གནང་ཡོང་། ཨ་ནི་སྔས་མ་སྐུ་ཕྲེང་སྔས་མ་སྐབས་ལ་ཨ་ནི་པས་འདི་བྱས་པ་རེད། མཇལ་འཛོམས་གནང་བའི་སྒང་ལ་བཞུགས་གདན་རྒྱག་ཕྱོགས་སྐོར་ལ་ཡག་པོ་རྩ་ནས་བྱས་ཡོད་མ། མགོ་སྐོར་བཏང་རེད། ང་ཚོ་ད་ཡང་མགོ་སྐོར་བཏང་ཡག་གི་ཇུས་བྱེད་ཀྱི་ཡོད་རེད། རྩ་ནས་འབྲེལ་བ་གནང་རྒྱུ་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་པས་ཨུ་ཚུགས་རུ་འདི་གནང་གི་ཡོད་འདྲ་འདུག་སྟེ། ཨ་ནི་ཞབས་གྲས་གཉིས་མ་གཏོགས་གང་གས་ཕྱིན་པ་རེད། འབྲས་སྤུངས་ལོག་ཕྱིན་པ་རེད། ད་ང་ཚོས་ལོག་ཕྱིན་ད་ཨ་ནི་ཧ་གོ་གི་རེད། ཞབས་གྲས་གཉིས་མ་གཏོགས་གང་ག་འབྲས་སྤུངས་ལོག་ཕྱིན་པ་ཞབས་གྲས་གཉིས་ཀྱིས་བསྡད་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་མི་གི་ཅིག་འདི་ཕར་ཚུར་འབྲེལ་བ་གནང་ཡ་འདི་མ་བྱུང་བའི་ཞུ་བ་ཕེབས་དགོས་བྱུང་བ་རེད། ད་འདི་རྣམ་ཐར་ནང་ལ་གསལ་ཐག་ཆོད་ཡོད་རེད། འདི་འདྲས་ཀྱི་བྱེད་ཀྱི་ཡོད་འདྲ། འདིའི་སྒང་ལ་ད་ཆོས་ལུགས་ཀྱི་འཐེན་འཁྱེར་ཟེར་འདི་ད་ལས་ཀ་འདི་སྡུག་ཤོས་ཅིག་ད་ང་ཚོ་རྩ་བ་རེ་གཅིག་འདི་ཁ་ཐུག་འདི་མ་ད་ཆོས་ལུགས་ཀྱི་འཐེན་འཁྱེར་འདི་ཞེ་པོ་ཅིག་བྱུང་ཡོད་རེད། ད་འདི་ནས་རྒྱལ་བ་རིན་པོ་ཆེ་འབྲས་སྤུངས་འདུག་སེ་ཕེབས་པའི་སྒང་ལ་ད་པས་ཞབས་འབྲིང་འདྲ་ཡོད་རེད། ཞབས་འབྲིང་འདི་ཚོས་པས་མཇལ་ཁ་ཞུ་མཁན་གང་ག་ཨམ་པ་སྔོག་ཨ་ནི་པས་ད་ག་ལ་ཡིག་འབྲུ་མི་འདུག་ག་བལྟས་ཀྱི། རྒྱལ་བ་རིན་པོ་ཆེ་དང་ཞྭ་དམར་གཉིས་ཀྱི་ཡིག་འབྲུ་མི་འདུག་ག་བལྟས་ཀྱི་ཨམ་པ་ཅིག་དང་སྔོག་ཅིག་དང་བྱས་ནས་ལྷོ་བྲག་མར་པ་རྒྱ་གར་ལ་ཕྱིན་པ་ལས་ཁག་ཅིག་ན་ཅིག་བྱུང་ཟེར་ནས་འདི་འདྲས་ཨ་ནི་གསུངས་ཡོད་རེད། ད་འདི་ཚོ་ལ་པས་འདི་གསུང་གི་ཡོད་རེད། ཁྲི་རིན་པོ་ཆེ་དཀོན་མཆོག་ཆོས་གྲགས་ཇི་ལྟར་གྱི་པས་ནོར་འཁྲུལ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཞྭ་དམར་འདི་ཚོ་འབྲེལ་བ་གནང་ལ་གལ་ཆེ་གི་མ་རེད། ཞབས་གྲས་རྨོངས་ཞེན་ཅན་འདི་ཚོས་ཨ་ནི་བཟོས་ནས་མ་གནང་འདི་ཞེ་དྲག་ཡིན་ཟེར། ལོང་། བྱས་ཙང་ད་སྐབས་དེ་དུས་སྤྱི་ཚོགས་ཀྱི་གནས་སྟངས་འདི་ཟང་ཟིང་ཞེ་པོ་ཅིག་ཡོད་ས་རེད་ལ། ཡིན་ནའི་ལས་ཡང་རྒྱལ་བ་རིན་པོ་ཆེ་གིས་ད་ཕྱག་དཔེ་ནི་གསན་བསམ་གནང་ཡ་ད་དེ་གས་མུ་མཐུད་བྱས་གནང་ཡོད་ས་རེད། སྐབས་དེ་དུས་ཆ་བཞག་ནས་ད་ཡང་དེ་ནས་རིམ་པས་བྱས་བྱས་ནི་བསྙེན་རྫོགས་ཀྱི་ད་སྡོམ་པ་བཞེས་གནང་ཡ་དང་ནི་མདོ་སྔགས་ཀྱི་ད་གསན་བསམ་གནང་ཡ་ད་དེ་གས་མུ་མཐུད་བྱས་གནང་ཡོད་ས་རེད་བ། ད་རང་དེ་ནང་བཞིན་ད་ལྟ་ནས་1614་ལོ་འཁེལ་ཡོད་རེད། སྐབས་དེ་དུས་དགུང་ལོ་26་ལ་ཕེབས་ཀྱི་ཡོད་རེད། ལོ་དེའི་ཟླ་བ་གཉིས་པའི་ནང་ལོགས་ལ་ད་མི་གཟའ་སྐར་འཕྲོད་སྦྱོར་དགེ་བ་དང་བསྟུན་བྱས་སྐབས་དེ་དུས་ད་ལྟ་དཔལ་ལྡན་འབྲས་སྤུངས་ལ་ཡང་ཨ་ནི་ད་ལྟ་ཡོངས་འཛིན་གཙོ་བོ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཁན་པོ་གནང་། ཨ་ནི་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གིས་ལས་སློབ་གནང་བྱས། ཨ་ནི་དགེ་འདུན་གྲངས་ཚང་བའི་དབུས་ལ་ཡང་ད་ལྟ་བསྙེན་རྫོགས་ད་དགེ་སློང་གི་སྡོམ་པ་བཞེས་གནང་བ་རེད། ཨ་ནི་དགེ་སློང་གི་སྡོམ་པ་བཞེས་པའི་རྗེས་ལ་ཡང་སྐབས་དེ་དུས་དགའ་ལྡན་ཁྲི་རིན་པོ་ཆེ་སངས་རྒྱས་རིན་ཆེན་ད་ཁྲི་ཟུར་ཆགས་གནང་གི་ཡོད་རེད། ཁྲི་རིན་པོ་ཆེ་ཨ་ནི་དགེ་འདུན་རྒྱལ་མཚན་དང་ཨ་ནི་ཆོས་གཉེར་གྲགས་པ་དང་དེ་ནང་བཞིན་གྱི་པཎ་ཆེན་བློ་བཟང་ཆོས་རྒྱན་རེད། གཟིམ་ཁང་གོང་གི་སྤྲུལ་སྐུ་རེད། ད་ལྟ་འོལ་ཁ་ཕྱོགས་ནས་ཨ་ནི་དྲུང་པ་མཁས་བཙུན་དེ་ནང་བཞིན་རྗེ་ནོར་བུ་ལ་སོགས་པ་དེ་འདྲས་ཀྱི་བླ་མ་སྐྱེས་བུ་དམ་པ་མང་པོའི་ཞབས་ལ་གཏུགས་བྱས་ཨ་ནི་མདོ་དང་སྔགས་ལ་སོགས་པ་དེ་འདྲས་ཀྱི་གསན་བསམ་སློབ་གཉེར་ཧ་ཅང་མང་པོ་ཞིག་གནང་བྱས། གང་ལྟར་མདོར་བསྡུས་པ་ན་རྒྱལ་བ་ཡོན་ཏན་རྒྱ་མཚོའི་རྣམ་ཐར་ནང་ནས་ད་གལ་གནད་ཆེ་ཤོས་ཅིག་དེ་གསན་བསམ་སློབ་གཉེར་གནང་ཡ་དང་ཨ་ནི་ཐུགས་དམ་ཉམས་བཞེས་གནང་ཡ་ད་གཙོ་བོ་མཛད་པ་ཅིག་བསྐྱངས་གནང་ཤག་ཨོ་ལགས་སོ། ཡིན་ནའི་ལས་སྐབས་དེ་དུས་ད་ཅི་གོང་ལ་བཀའ་མོལ་བྱུང་བ་ནང་བཞིན་གྱི་ད་སྤྱི་ཚོགས་འདི་ཟང་ཟིང་ཆེན་པོ་ཞེ་དྲག་ཅིག་ཡོད་ས་རེད་ལ། རྒྱལ་མཆོག་སྐུ་ཕྲེང་བཞི་པ་མཆོག་ལ་ད་ཁྱབ་བདག་རྡོ་རྗེ་འཆང་གི་མཚན་ཕུལ་གནང་ཡ་དང་ཡང་དམག་འཁྲུག་འདི་གའི་ཞི་འཇགས་བཏང་གནང་ཡ་གི་མཛད་པ་ཅིག་ཡོད་རེད་ལ། འདི་གའི་གི་སྐོར་ལ་ད་འདི་ཡིན་ནའི་ལས་ད་སྐུ་ཚེ་ནི་མཛད་པ་མཐའ་མ་དེ་ཆགས་ཀྱི་ཡོད་ས་རེད་བ། འོ་ལགས་རེད། ད་འདི་མཛད་པ་མཐའ་མའི་ཆགས་ཀྱི་ཡོད་རེད། མཛད་པ་མཐའ་མ་འདི་ད་དགུང་ལོ་28་ལ་མྱ་ངན་ལས་འདས་པ་ཡིན་ཙང་ཨ་ནི་དགུང་ལོ་28་ལ་ཕེབས་པ་ད་ལྟ་1616་ལོའི་ཟླ་བ་གསུམ་པའི་ནང་ལ་སྐབས་དེ་དུས་རྒྱ་ནག་ཏཱ་མིང་རྒྱལ་པོས་ཨ་ནི་ཁྱབ་བདག་རྡོ་རྗེ་འཆང་ཟེར་གྱི་མཚན་བསྟོད་དང་ད་ཐམ་ག་དང་དེ་འདྲས་རྒྱལ་མཆོག་ཡོན་ཏན་རྒྱ་མཚོ་ལ་ཡང་ཕུལ་གནང་བ་རེད། དེ་ཕུལ་བ་ཙམ་མ་ཟད་སྐབས་དེ་དུས་རྒྱ་ནག་མི་ནས་ཡང་ཕོ་ཉ་བཏང་བྱས་ཨ་ནི་རྒྱ་ནག་གོང་མས་རྒྱལ་མཆོག་ཡོན་ཏན་རྒྱ་མཚོ་རྒྱ་ནག་ལ་མར་ཆིབས་བསྒྱུར་གནང་རོགས་གནང་ཟེར་གྱི་དེ་འདྲས་ཀྱི་གསོལ་འདེབས་ཀྱི་སྙན་གསན་ཕུལ་ཡོད་རེད། དེ་འདྲས་ཕུལ་གནང་བ་ཡིན་ཙང་རྒྱལ་བ་ཡོན་ཏན་རྒྱ་མཚོས་ད་མི་རྟེན་འབྲེལ་ལ་ གཟིགས་བྱས་རྒྱ་ནག་ལ་ཕེབས་ཀྱི་ཡིན་བྱས་བྱས་ཞལ་བཞེས་གནང་བ་རེད། ཡིན་ནའི་ཞལ་བཞེས་གནང་བ་རེད་དེ་སྟབས་མ་ལེགས་པ་བྱས་ལོ་དེ་གའི་ལོ་མཇུག་ལ་ཡ་རྒྱལ་བ་ཡོན་ཏན་རྒྱ་མཚོ་དགུང་ལོ་28ལ་ཕེབས་པའི་སྐབས་ལ་ཡ་ཨ་ནི་དགོངས་པ་མྱ་ངན་ལས་འདས་བྱས་རྒྱ་ནག་ལ་ཕེབས་ཡས་ལ་སོགས་པ་དེ་འདྲ་གི་མཛད་པ་བསྐྱངས་ཡས་ཀྱི་ཐུགས་འདུན་དེ་འགྲུབ་ཐུབ་པ་དེ་འདྲ་བྱུང་ཡོད་མ་རེད། ལོ་དེ་ལ་ཡ་རྒྱ་ནག་ལ་ད་ལྟ་བླ་མ་བསོད་ནམས་བློ་གྲོས་ཞུ་མཁན་དེས་རྒྱ་ནག་ལ་ལྷ་ཁང་དེ་འདྲ་ཅིག་གསར་པ་བཞེངས་གནང་བ་རེད། དེ་ལ་ཡ་རབ་གནས་གནང་རོགས་གནང་བྱས་རྒྱལ་བ་ཡོན་ཏན་རྒྱ་མཚོ་ལ་ཡ་ཞུས་གནང་པའི་སྐབས་ལ་སྐབས་དེ་དུས་རྒྱལ་བ་ཡོན་ཏན་རྒྱ་མཚོ་འབྲས་སྤུངས་ནས་བཞུགས་ཡོད་རེད། འབྲས་སྤུངས་ནས་ཨ་ནི་རབ་གནས་གནང་བྱས་ཕྱག་ནས་གཏོར་བའི་སྐབས་ལ་ཡ་ཨ་ནི་རྒྱ་ནག་གི་ད་ལྟ་ལྷ་ཁང་བཞེངས་སའི་ལུང་པ་དེ་ལུང་པ་ཟེར་ན་མི་འདུག་ད་དགོན་པའི་ཕྱི་ནང་དེ་ཚོ་ནས་དཔེ་ཕྱག་ནས་ཆགས་ཡོད་པ་དཔེ་དེ་མངོན་སུམ་དུ་མཐོང་ཡ་ཡོད་པ་དེ་འདྲས་བྱུང་བ་རེད། དེ་ནང་བཞིན་གྱི་མི་དགོན་པ་དེའི་ནང་ལོགས་ལ་ཡོད་པའི་སྐུ་གསུང་ཐུགས་རྟེན་ནང་ལོགས་ནས་དེ་འདྲ་མི་སྐུ་བརྙན་འགའ་ཤས་ཀྱི་ཨ་ནི་ཐུགས་ཀ་ལ་ཡ་མེ་ཏོག་ལ་སོགས་པ་དེ་འདྲས་དངོས་སུ་ཕྱག་ལ་ཟིན་བསྡད་པ་དེ་འདྲས་ཀྱི་གང་ལྟར་རྫུ་འཕྲུལ་བསྟན་པའི་མཛད་པ་རྣམ་ཐར་ཧ་ཅང་གི་རྒྱ་ཆེན་པོ་ཟེར་དགོས་རེད། ད་དེ་འདྲས་ངོ་མཚར་དེ་འདྲའི་མཛད་པ་དེ་འདྲས་བསྟན་པའི་ལོ་རྒྱུས་དེ་ཚོ་རྣམ་ཐར་ནང་ལོགས་ལ་གསལ་བསྡད་པ་རེད། གང་ལྟར་མདོར་བསྡུས་པ་ཡིན་ན་ད་ཅི་གོང་ལ་ཞུས་པ་ནང་བཞིན་རྒྱལ་བ་ཡོན་ཏན་རྒྱ་མཚོ་དགུང་ལོ་28མ་གཏོགས་སྐུ་ཚེ་རིང་པོ་བཞུགས་ཐུབ་ཡོད་མ་རེད། གང་ལྟར་སྐུ་ཚེ་འཚོ་ཞིང་གཞེས་པའི་རིང་ག་ལ་ཡ་གཙོ་བོ་དཔོན་པོ་འཁོར་ལོ་ཆེ་ད་ལྟ་སྲས་ཆེ་ཆུང་གཉིས་ཀྱིས་ཨ་ནི་དམག་ཐེངས་མ་མང་པོ་དྲངས་པ་རེད། དེ་འདྲ་ལ་བརྟེན་ནས་ང་ཚོ་གཙང་པ་ལ་ཆ་བཞག་པ་ཡིན་ནའི་ཅིག་དམག་དྲངས་ཡ་ལ་སོགས་པ་དེ་འདྲས་ཀྱི་གང་ལྟར་དམག་བརྒྱབ་བྱས་ཕན་ཚུན་ད་ཐག་ཉེ་པོའི་ས་ཆར་སླེབས་པའི་སྐབས་ལ་ཡ་ཨ་ནི་རྒྱལ་བ་ཡོན་ཏན་རྒྱ་མཚོས་ཆེད་མངགས་མི་སྣ་བཏང་གནང་བྱས་སྐབས་དེ་དུས་ཀྱི་དམག་འཁྲུག་དེ་ཚོའི་བར་ལ་ཡ་ཅིག་གི་བཀའ་མོལ་གནང་ཞི་འཇགས་གནང་བྱས་ང་ཚོ་བོད་འབངས་ཚོའི་ཆ་བཞག་པ་ཡིན་ནའི་ཅིག་ཞི་བདེ་དཔལ་ལ་ཡ་ཅིག་གི་འཚོ་གནས་བྱེད་ཐུབ་པའི་ལ་སོགས་པ་དེ་འདྲས་ཀྱི་བཀའ་དྲིན་བསྐྱངས་གནང་ཡོད་རེད་ལགས། ལགས། བྱས་ཙང་ད་སྐབས་དེ་དུས་དབུས་དབར་གྱི་ད་རྙོག་དྲའི་ཁྲོད་ནས་ཡིན་པས་ན་དམག་འཁྲུག་གི་ཉེན་ཁ་འདུག་སེ་བྱུང་ཡོད་རེད་ལ། དེའི་ཐོག་ལ་ཡིན་ནའི་ལས་ད་རྒྱལ་མཆོག་སྐུ་ཕྲེང་བཞི་པ་མཆོག་ནས་དམིགས་བསལ་གྱི་ཨ་ནི་དམག་འཁྲུག་ཞི་འཇགས་བཏང་གནང་ཡ་ད་དེ་གས་ཀྱི་མཛད་པ་ཅིག་གི་བསྐྱངས་གནང་ཡོད་དུས་དེ་དང་འབྲེལ་ཡོད་ཀྱི་ཐོག་ནས་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག། སེ་འབྲས་ཀྱི་རྒྱབ་ལ་ཨ་ནི་འདི་མང་པོ་ཅིག་ཡོང་། སོག་པོ་མང་པོ་ཅིག་བཀའ་བརྒྱུད་པའི་རྒྱབ་ལ་གཙང་པ་དང་ཨ་ནི་སྐུ་རབ་པ་དང་ཡར་རྒྱབ་པ་དང་སྐུ་རབ་པ་ཟེར་ད་འདི་ཚོ་ཁོ་ཚོ་མཐུན་ཕྱོགས་རེད། འདི་ཚོ་བྱས་ཨ་ནི་ཀོང་པོ་ཀ་སི་ཟེར་འདི་ཨ་ནི་འདི་ཚོའི་དམག་བྱས་ནས་ཨ་ནི་ད་དམག་འཁྲུག་ཡོང་གི་རེད། ད་འདིའི་ཁ་ཐུག་ལ་པཎ་ཆེན་རིན་པོ་ཆེ་ཡིན་ནའང་ཕྱག་བྲིས་ཤིག་གནང་ཡོད་རེད། དམག་ཡོང་འདི་འདྲ་བྱས་ན་ད་ཡག་པོ་རྩ་ནས་མ་རེད། ད་ང་རས་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་ཅིག་ཡོང་བྱས་ནས་ད་ག་རེ་ཟེར་དམག་ཟློག་ལ་སོགས་པ་འདི་འདྲའི་གི་ཞབས་བརྟན་རབ་ཅིག་བྱེད་ག་ཡོང་ན་ད་འགྲིག་གི་རེད་དེ། ང་ད་གཞིས་ཀ་རྩེ་ལ་ད་གཙང་ཁ་ཁ་བ་དེ་སྡོད་དགོས་ཡོད་ཙང་འདི་བྱེད་གི་མི་འདུག་ད་འདི་ལས་རབ་འབྱམས་པ་བསོད་ནམས་གྲགས་པ་ཟེར་ཅིག་ཡིན་པ་ཡིན། བསོད་ནམས་གྲགས་པ་ཡིན་ན་ཟེར་ཅིག་རབ་འབྱམས་པ་འདི་ཨ་ནི་ཁོ་ཨ་ནི་མ་རྒྱལ་བ་རིན་པོ་ཆེ་ཞབས་ཞུ་ག་བསྟེན་གི་ཡིན་ཟེར། ད་ཁོང་ཡིན་ན་མ་ཡོང་། ད་ཁོང་གིས་ཨ་ནི་ཡི་གེ་སྒྲུབ་གྲྭ་མང་པོ་ཅིག་བཙུགས་བྱས། དམག་ཟློག་གི་ཞབས་བརྟན་ཡིན་ཟེར་གི་རེད། ད་མཐུ་རྒྱག་གི་བཟོ་ལྟ་མང་པོ་ཅིག་བཙུགས་བྱས། 60མ་དང་བཅས་མང་པོ་ཅིག་བཙུགས་བྱས། ད་དགོན་པའི་ནང་ལ་རྔ་དུང་རྔ་དུང་པས་ཟིང་ཟིང་འུར་འུར་སྡོད་ཀྱི་ཡོད་འདྲ། འབྲས་སྤུངས་ནང་། འབྲས་སྤུངས་ནང་ལ་བསྡད་པའི་སྒང་ལ་ཨ་ནི་མཚན་ཉིད་པ་གཅིག་ཡོད་རེད་ཟེར། བཀའ་བརྒྱུད་ཨ་ཀྱཱ་ཟེར་མཁན་ཁོས་ཅིག་ད་ག་རེ་རེད་ཟེར། ང་ཚོ་མཚན་ཉིད་པའི་དགོན་པའི་ནང་ལ་འབྲོག་པ་ལྷ་གསོལ་མཁན་བཟོ་འདྲ་དེ་འདྲ་ག་རེ་རེད་ཟེར་བྱས་ནས་ཁོང་གིས་རྒྱག་གཏམ་ཅིག་ད་ཞུས་བྱས་པའི་སྐད་ཆ་ཡོད་རེད། ད་བས་ད་ག་ལ་འུར་སྒྲ་ལིང་ལིང་ལ་ཨ་ནི་ཚོགས་ཚོགས་ཨ་ནི་བས་འདི་གནང་ཅི་ད་གནང་གི་ཡོད་འདྲ། ཨ་ནི་འདིའི་སྐབས་ལ་ད་འདི་ཞེ་དྲག་ཡོད་རེད། ཀུན་བཟང་རྩེ་པ་ཟེར་འདི་ཚོ་འདི་ཞེ་དྲག་རེད། ཕྱག་ལེན་ལ་མཁས་པོ། རབ་འབྱམས་པ་བསོད་ནམས་གྲགས་པ་ཟེར་ནི་ཞེ་པོ་མཁས་པོ་རེད། ཨ་ནི་འདི་ཚོའི་གྲངས་ཀྱི་པས་མདོས་རྒྱག་སྟངས་དང་ཨ་ནི་འདི་ཚོ་པས་གཏོར་མ་གཡུག་སྟངས་འདི་ཚོ་པས་དུས་འཁོར་ལུགས་ཀྱི་ཨ་ནི་པས་སྒྲ་གཅན་གྱི་རྟགས་ལ་བལྟས་ནས་རྒྱག་དགོས་རེད། ཨའོ། དེ་འདྲ་བྱས་ན་ཨ་ཡོང་ད་གཙང་པས་ཧ་གོ་ཅི་ད་བྱས་ན་ད་ཁ་དེ་ཡར་ལོག་དགོས་ཡོད་འདྲ་འདུག་དེ་འདྲ་ཨ་ཡོང་ཟེར་ཡ་གང་ལ་འདི་འདྲ་མ་རེད་ཟེར། ད་ང་ཚོ་དམ་པ་གི་རེད་འདི་པས་ང་ཚོས་ཨ་ནི་འདི་བྱས་ནས་སྡོད་པའི་དུས་ཚོད་ད་ཐབས་སྡུག་འདི་འདྲ་ཅིག་སླེབས་ཡོད་རེད། ད་ད་ནི་མ་བྱས་ན་ཁ་སང་བྱེད་དགོས་རེད། ད་ང་ཚོས་པས་བསྙེན་སྒྲུབ་ལས་གསུམ་བྱས་ཏེ་རྟགས་ཐོན་པའི་ལས་ཀ་ཡོད་གི་ཡོད་གི། ད་ད་ནི་པས་ཐོན་ན་མ་གཏོགས་ད། དེ་ཨ་ནི་ཁ་སང་ཐོན་དགོས་རེད་ཟེར། ལྷ་སའི་ནང་ལ་པས་ད་སེ་འབྲས་དགེ་འདུན་པ་ཚོ་ཕེབས་ཁག་པོ་ཞེ་པོ་ཅིག་བྱུང་བའི་སྐད་ཆ་ཅིག་ཡོད་རེད། འདི་ཁ་ཐུག་ལ། ཨ་ནི་ཁོང་ཚོས་འདི་བརྒྱབ་པ་རེད། དྲག་པོའི་ལས་སྦྱོར་མང་པོ་ཅིག་བྱས། དྲག་པོའི་ལས་སྦྱོར་མང་པོ་ཅིག་བྱས་པ་དེ་རྐྱེན་ག་རེ་བྱུང་བ་རེད་ཅེ་ན། ཡར་རྒྱབ་པ་དང་གཙང་པ་གཉིས་དེ་ནང་འཁྲུག་ཤོར་བ་རེད། ད་ཡི་གེ་ཡར་རྒྱབ་པ་དང་གཙང་པ་གཉིས་ནང་འཁྲུག་ཤོར། ནང་འཁྲུག་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཤོར་བའི་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་ལ་མཐུ་སྟོབས་རྒྱ་མཚོ་ཡིན་ན་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ལ་པས་ད་འདི་ཞེ་དྲག་འདུག་ག་ནུས་པ་མཐོན་པོ་ཞེ་པོ་འདུག་ཟེར་བྱས་མཚན་ལ་མཐུ་སྟོབས་རྒྱ་མཚོ་རེད། མཐུ་སྟོབས་རྒྱ་མཚོ་ཟེར་བྱས་མཚན་ཕུལ་འདི་འདྲས་བྱས་པ་རེད། ལོང་། ད་ད་ལྟ་གོང་ལ་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ངོ་སྤྲོད་གནང་བ་ནང་བཞིན་གྱི་ད་རྒྱལ་མཆོག་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་མཆོག་དགུང་གྲངས་28ལ་ཕེབས་པའི་སྐབས་ལ་ནི་དགོངས་པ་ཆོས་དབྱིངས་སུ་ཕེབས་ཡོད་རེད་ལ། ད་སྐབས་དེ་དུས་ནི་དགུང་ལོ་ཆུང་ཆུང་ཞེ་པོ་ཅིག་གི་ཆགས་གནང་གི་ཡོད་ས་རེད། ཡིན་ནའི་ལས་ནི་ཡང་གི་སྙུང་གཞི་བཞེས་གནང་པའི་སྐབས་ལ་སྨན་བཅོས་གནང་ཡ་དང་མང་པོ་ཅིག་ལ་སྐབས་དེ་དུས་ཅིག་གི་མཛད་རྣམ་དེ་ག་ལ་མཇལ་བའི་སྐབས་ལ་འཐུས་ཤོར་ཕྱིན་པའི་རྣམ་པ་དང་དེ་འདྲས་ཅིག་འདུག་དེ་འདྲས་ཡིན་ན་ག་འདྲས་ཡིན་ན་ནི་དགོངས་པ་ཆོས་དབྱིངས་སུ་ཕེབས་ཡ་དེ་ཡིན་པ་ཡིན་ནའི་ལས་ད་ 1616་གི་ལོ་ལ་ནི་འབྲས་སྤུངས་དགོན་པ་ནི་སྐུ་མྱ་ངན་ལས་འདས་གནང་བ་རེད་བ། ཨོ་ད་ག་རེད། ད་རྒྱལ་བ་ཡོན་ཏན་རྒྱ་མཚོ་སོག་ཡུལ་ནས་བོད་ལ་ཕེབས་པའི་རྗེས་ལ་ཡང་ཨ་ནི་ཅིག་བོད་ཀྱི་ང་ཚོ་ད་བསྟན་འགྲོའི་དོན་དག་ལ་ཡང་མཛད་པ་ཧ་ཅང་གི་ཐུགས་བྲེལ་ཚ་པོ་བྱས། དེ་འདྲའི་ཐོག་ནས་ཅིག་སྐུ་གཟུགས་ཏོག་ཙམ་མ་བདེ་བྱུང་བ་ཡིན་པ་ཡིན་ནའི་དོན་ཚོ་ལ་ཡང་འདི་འདྲའི་སྙུང་གཞི་བཞེས་པའི་སྐབས་ལ་ཆ་བཞག་པ་ཡིན་ནའི་ལས་དོན་གལ་ཆེ་ཚང་མ་ལོ་རྒྱལ་མཆོག་ཡོན་ཏན་རྒྱ་མཚོ་སྐུ་ངོ་མས་ཅིག་ཐུགས་འགན་བཞེས་ནས་ཐག་གཅོད་གནང་ཡ་ལ་སོགས་པ་དེ་འདྲའི་རྐྱེན་བྱས་ནས་གང་ལྟར་མདོར་བསྡུས་པ་ཡིན་ན་སྐུ་གཟུགས་ལ་ཡང་ཅིག་དགོས་ངེས་ཀྱི་སྨན་བཅོས་འཕྲོད་བསྟེན་གནང་ཡ་ལ་སོགས་པ་དེ་འདྲའི་གི་འཐུས་ཤོར་ཕྱིན་ནས་ཨ་ནི་མཐའ་མ་ཅིག་གི་ཞབས་ལ་ཡང་ད་ལྟ་ཞབས་པམ་གྱི་སྙུང་གཞི་བཞེས། དེ་ནང་བཞིན་གྱི་ད་ལྟ་སྐུ་སྙིང་གི་སྙུང་གཞི་བཞེས་ནས་གང་ལྟར་སྙུང་གཞི་དེ་གཉིས་མཉམ་དུ་བསྡོམས་པས་དེ་འདྲའི་གི་དབང་དགོངས་པ་མྱ་ངན་ལས་འདས། དགུང་ལོ་28་ལ་ཕེབས་པ། ད་ལྟ་1616་ལོའི་ཟླ་བ་12་པའི་ཚེས་པ་15་ཉིན་མོ་དེ་འབྲས་སྤུངས་ལ་ད་ལྟ་དགོངས་པ་མྱ་ངན་ལས་འདས་པའི་ལོ་རྒྱུས་ཡོད་རེད། དེ་ནང་བཞིན་ཡང་ལོ་རྒྱུས་གཞན་དག་ནང་ལོགས་ལ་ད་ལྟ་ཡང་སྐུ་བཀྲོངས་པ་རེད་ཟེར་གི་དེ་འདྲའི་གི་གསུང་ཚུལ་དེ་འདྲའི་ཡོད་ས་རེད། གང་ལྟར་གཙོ་བོ་དེ་ད་ལྟ་གོང་ལ་ཞུས་པ་ནང་བཞིན་སྐུ་མྱ་ངན་ལས་འདས་ཀྱི་ད་རྒྱུ་རྐྱེན་འདྲ་པོ་དེ་སྤྱིར་བཏང་སོག་པོ་ནས་ཚུར་བོད་ལ་ཕེབས་པའི་སྐབས་ལ་དགུང་ལོ་14་ལ་ཕེབས་ཟིན་ཡོད་རེད། དེ་ཡིན་དུས་ད་སོག་ཡུལ་འདི་སྐབས་དེ་དུས་ང་ཚོ་རྒྱ་མཚོའི་ངོས་ནས་མཐོ་ཚད་བྱས་པ་ཡིན་ན་1000་ཡན་ཞིག་རེད། བོད་ལ་ཡང་ཕེབས་པའི་སྐབས་ལ་ད་ང་ཚོ་རྒྱ་མཚོའི་ངོས་ལ་མཐོ་ཚད་དེ་3000་ཡིན་དུས་ཧ་ཅང་གི་ས་བབ་མཐོ་པོ་ཡིན་པ་ཡིན་ཙང་ཨ་འདྲས་ཚོ་ས་ཆུ་མ་འཕྲོད་པ་དང་དེ་འདྲས་ཀྱི་ལ་དུག་ལ་སོགས་པ་དེ་འདྲས་ཀྱི་སྙུང་གཞི་བཞེས་པའི་ལོ་རྒྱུས་དེ་ཕལ་ཆེར་ཡོད་ས་རེད། དེ་ཡིན་དུས་ད་དེ་འདྲས་ཀྱི་ཐོག་ནས་དུས་ཚོད་དང་བསྟུན་པ་དང་ཁོར་ཡུག་དང་དེ་འདྲས་ཀྱི་ཐོག་ནས་འཕྲོད་བསྟེན་ལ་སོགས་པ་དེ་ཚོ་ཅིག་དུས་ཐོག་ལ་ཡང་གནང་མ་ཐུབ་པ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་སྙུང་གཞི་བཞེས་རྗེས་ཕལ་ཆེར་མྱ་ངན་ལས་འདས་པ་ཡིན་ས་རེད། དེ་ཡིན་དུས་ད་མྱ་ངན་ལས་འདས་པའི་རྗེས་ལ་ཡང་ང་ཚོ་ཞག་མ་49་བར་ལ་ཡང་ཨ་ནི་ད་ལྟ་རྒྱུད་གྲྭ་སྟོད་སྨད་རེད། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་ཨ་ནི་གདན་ས་གྲྭ་ཚང་ཁག་གི་དགེ་འདུན་པ་སོ་སོའི་ངོས་ནས་དགོངས་རྫོགས་ཀྱི་མཆོད་འབུལ་ཧ་ཅང་རྒྱ་ཆེན་པོ་ཅིག་བསྒྲུབས་གནང་བ་རེད། སྐབས་དེ་དུས་ནི་སྐུའི་ཡོངས་འཛིན་གཙོ་བོ་དེ་སྐུ་ཕྲེང་བཞི་པ་པཎ་ཆེན་བློ་བཟང་ཆོས་རྒྱལ་གནང་གི་ཡོད་པ་ཡིན་ཙང་པཎ་ཆེན་བློ་བཟང་ཆོས་རྒྱལ་གྱིས་ཨ་ནི་སྐུ་གདུང་སྐབས་དེ་དུས་ཞུགས་ལ་ཡང་ཕུལ། ཨ་ནི་སྐུ་གདུང་ཞུགས་ལ་ཕུལ་བའི་རྗེས་ལ་ཡང་ཅིག་དབུ་ཐོད་དང་ཨ་ནི་ཐུགས་ལྗགས་སྤྱན་གསུམ་ལ་སོགས་པ་དེ་འདྲས་ཀྱི་རིང་བསྲེལ་མང་པོ་ཅིག་ཕེབས་པའི་རྒྱུས་ཡོད་རེད། དེ་འདྲའི་རིང་བསྲེལ་མང་པོ་ཕེབས་པ་ཡིན་ཙང་མི་རྒྱལ་བ་སྐུ་ཕྲེང་གསུམ་པ་དང་རྒྱལ་བ་སྐུ་ཕྲེང་བཞི་པའི་འབྲེལ་ཡོད་དང་ཨ་ནི་དད་ལྡན་སྦྱིན་བདག་དེ་འདྲ་མི་སོག་ཡུལ་ལ་འབྲེལ་བ་དམིགས་བསལ་ཡོད་པ་ཡིན་ཙང་སྐབས་དེ་དུས་སོག་པོའི་ད་ལྟ་ཁལ་ཁ་དཔོན་པོ་ཆོས་སྐུ་གིས་ཁོ་རང་གི་དད་རྟེན་ཆེད་དུ་རྒྱལ་བ་ཡོན་ཏན་རྒྱ་མཚོའི་དབུ་ཐོད་དེ་གནང་ཕེབས། ཨ་ནི་ཐོགས་མེད་ཐའི་ཇི་ད་ལྟ་ཁོ་རང་ལ་སོགས་པ་ཡང་རྒྱལ་བ་ཡོན་ཏན་རྒྱ་མཚོའི་ཐུགས་ལ་སོགས་པ་དེ་འདྲས་སོ་སོ་སོའི་ལུང་པ་ལ་ཡང་གདན་འདྲེན་ཞུས་པ་དེ་འདྲས་ཀྱི་ལོ་རྒྱུས་འདུག་གཙོ་བོ་དེ་ད་རྒྱལ་བ་ཡོན་ཏན་རྒྱ་མཚོའི་གདུང་རྟེན་འདི་ད་ལྟ་ཁལ་ཁ་ཆོས་སྐུ་གི་སྦྱིན་བདག་དང་ཨ་ནི་ཕྱག་མཛོད་བསོད་ནམས་རབ་བརྟན། ད་འདི་རྒྱལ་བ་སྐུ་ཕྲེང་བཞི་པའི་ཕྱག་མཛོད་ཆགས་ཀྱི་ཡོད་རེད། སྐུ་ཕྲེང་ལྔ་པའི་སྐབས་ལ་ཕྱག་མཛོད་གནང་ནས་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ད་ཆ་ང་ཚོ་གཙོ་བོ་ཆབ་སྲིད་ཀྱི་ཐོག་ནས་སྡེ་སྲིད་ཟེར་ཏེ་བསྐོས་པ་རེད། སྡེ་སྲིད་ཀྱི་དང་པོ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཕྱག་མཛོད་བསོད་ནམས་རབ་བརྟན་གཙོ་བོ་ཐུགས་ཁུར་བཞེས་ནས་ཨ་ནི་རིང་བསྲེལ་ལ་སོགས་པ་དེ་གས་གཟུངས་གཞུག་ལ་ཕུལ་རྗེས་རྒྱལ་བ་ཡོན་ཏན་རྒྱ་མཚོའི་གདུང་རྟེན་འདི་ཨ་ནི་འབྲས་སྤུངས་ལ་ཡང་བཞེངས་ནས་བཞུགས་གསོལ་བྱས་ད་ལྟ་མཇལ་ཡོད་པ་འོ་དེ་འདྲ་ཆགས་ཀྱི་ཡོད་རེད་ལགས། ཨོ་ལགས་སོ་ལགས་སོ། རྒྱལ་བ་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་ནི་དགུང་ལོ་28་ཀྱི་སྐབས་ལ་དགོངས་པ་ཆོས་དབྱིངས་སུ་ཕེབས་ཡོད་རེད་ལ། འདིའི་སྔོན་གྱི་རྒྱལ་བ་སྐུ་ཕྲེང་དང་པོ་གཉིས་པ་གསུམ་པའི་ནི་མཛད་རྣམ་ངོ་སྤྲོད་གནང་པའི་སྐབས་ལ་ཡིན་ནའི་ལས་ནི་ཅིག་གི་གསུང་འབུམ་དང་འདི་གས་འདུག་སེ་ངོ་སྤྲོད་གནང་ཡ་བྱུང་སོང་། ཡིན་ནའི་ལས་ད་རྒྱལ་མཆོག་སྐུ་ཕྲེང་བཞི་པ་འདི་དགུང་ལོ་ཆུང་ཆུང་གི་སྐབས་ལ་དགོངས་པ་རྫོགས་གནང་པ་ཡིན་དུས། དམིགས་བསལ་གྱི་ད་གསུང་རྩོམ་དང་དེ་འདྲས་ཅིག་ག་འདྲས་ཅིག་ཆགས་གནང་གི་ཡོད་ན། ཡང་ཡང་སྲིད་གདན་འདྲེན་ཞུ་ཕྱོགས་ཀྱི་ཐོག་ལ་ཡིན་པ་ཡིན་ནའི་ལས་ཡང་ཡང་སྲིད་གདན་འདྲེན་ཞུ་མ་ཆོག་པ་བཟོས་པ་དེ་འདྲས་ཀྱི་གནས་ཚུལ་བཅས་བྱུང་འདུག་ཨང་། ཨོ་ད་ག་རང་རེད་ལགས། རྒྱལ་བ་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་མཆོག་གི་སྤྱིར་བཏང་སྐུ་ཚེ་གང་པོའི་ནང་གི་ད་མཛད་པ་གཙོ་བོ་དེ་ཆོས་ཀྱི་སྒྲུབ་པ་ཉམས་བཞེས་གནང་བ་མ་གཏོགས་དེ་འཆད་རྩོད་རྩོམ་གསུམ་གྱི་ཐོག་ནས་མཛད་པ་འཕྲིན་ལས་རླབས་ཆེན་པོ་དེ་འདྲས་ཕལ་ཆེར་མ་གནང་ངེས་བཟོ་ཞིག་རེད། དེ་ཡིན་དུས་ད་རྒྱལ་བ་ཡོན་ཏན་རྒྱ་མཚོ་ལ་ཡང་ཨ་ནི་གསུང་རྩོམ་འདི་དང་འདི་ཡོད་རེད་ཅེས་མཛད་པ་རྣམ་ཐར་ནང་ལོགས་ལ་དམིགས་བསལ་གསལ་མི་འདུག་ལ། ཡོངས་གྲགས་ཀྱི་རྒྱལ་བ་ཡོན་ཏན་རྒྱ་མཚོའི་གསུང་འབུམ་ཕྱོགས་བསྒྲིགས་བྱས་ནས་ད་ལྟ་ང་ཚོས་མཇལ་རྒྱུ་ཡོད་པ་དེ་འདྲས་ཅི་ཡང་ཡོད་མ་རེད། དེ་ཡིན་དུས་ད་རྒྱལ་བ་ཡོན་ཏན་རྒྱ་མཚོ་སྤྱིར་བཏང་སྐུ་འཚོ་ཞིང་བཞུགས་པའི་སྐབས་ལ་ཡང་རྣམ་ཐར་ནང་ལ་གསལ་བ་འདི་རེད། བོད་ཀྱི་ཆབ་སྲིད་ཀྱི་གནས་བབ་དེ་ཧ་ཅང་གི་རྙོག་འཛིང་ཆེ་བའི་དུས་སྐབས་ཅིག་དང་སྐབས་འཁེལ་བ་ཡིན་ཙང་རྒྱལ་བ་ཡོན་ཏན་རྒྱ་མཚོའི་ད་གསང་བ་གསུམ་གྱི་མཛད་པ་ཐམས་ཅད་ལ་ཧ་ཅང་གི་མཛད་དཀའ་ཆེན་པོ་ཅིག་བྱུང་ཡོད་རེད། དེ་ནང་བཞིན་གྱི་དགུང་ལོ་28་མ་གཏོགས་གང་ལྟར་སྐུ་ཚེ་ཐུང་ཐུང་མ་གཏོགས་བཞུགས་ཡོད་མ་རེད། དེ་ཡིན་པ་ཡིན་ནའི་ཅིག་གི་དམག་ཟློག་གནང་ཡ་དང་ཞི་བདེ་ལྷིང་འཇགས་བཟོས་གནང་ཡ་དང་མང་ཚོགས་ཚོ་ལ་ཡང་ཆོས་ཀྱི་འཁོར་ལོ་བསྐོར་ཡ་དང་ལྷག་པར་དུ་ད་ལྷོ་ཁ་ལ་ཆིབས་བསྒྱུར་གནང་བའི་སྐབས་ལ་ཞུས་པ་ནང་བཞིན་རེད། ཞག་པོ་གཅིག་མ་གཏོགས་ཞུ་ཡས་མེད་པ་ཡིན་ནའི་པཎ་ཆེན་བློ་བཟང་ཆོས་རྒྱན་ལྷན་དུ་ཆིབས་བསྒྱུར་གནང་ནས་དབང་ལུང་མན་ངག་གི་རྒྱུན་གསན་ཡ་ལ་སོགས་པ་གཙོ་བོ་གསན་བཞེས་གནང་ཡ་དེ་མཛད་པ་དེ་ཞེ་པོ་ཅིག་ཤུགས་ཆེན་པོ་གནང་ཡོད་རེད། དེ་ཡིན་དུས་ད་ལྟ་རྒྱལ་བ་ཡོན་ཏན་རྒྱ་མཚོའི་མཛད་པ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། དེ་མ་ཡིན་པའི་ད་ང་ཚོ་ཡོངས་གྲགས་ད་ལྟ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ལོ་རྒྱུས་དང་འབྲེལ་བ་ཡོད་པའི་སྐབས་ལ་ཡང་ད་ལྟ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ད་ལྟ་དེ་ཕྱག་ལེན་གནང་བཞིན་པ་དེ་ལ་ཡང་ང་ཚོ་མ་གཅིག་དཔལ་ལྡན་ལྷ་མོའི་མདོས་བསྐང་བྱས་རྗེས་མདོས་བཞེངས་པའི་ཐོག་ནས་ཨ་ནི་ད་ལྟ་བསྐང་གསོ་གནང་ཡག་གི་ཕྱག་ལེན་བྱས་པ་རེད། འདི་རྒྱལ་བ་ཡོན་ཏན་རྒྱ་མཚོའི་སྐབས་ལ་ཡང་ཐོག་མར་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ལ་ཡང་བཙུགས་པ་ཡིན་ཞེས་འཁོད་གནང་ཤག་དེ་ཡིན་དུས་ད་དེ་ཚོའི་གྲས་ཡང་དུས་རྒྱུན་རྒྱལ་རབས་ལོ་རྒྱུས་ཁག་ལ་ཡང་མ་གསལ་བ་ཅིག་རེད། དེ་ནང་བཞིན་ང་ཚོ་དུས་རྒྱུན་དགོན་པ་ཁག་མང་ཆེ་གི་དགེ་འདུན་པ་ཟེར་མ་གཏོགས་སྐུ་ཞབས་ཟེར་ཞུ་གི་ཡོད་མ་རེད། ད་སྐུ་ཞབས་ཞུ་ཡས་དེ་ང་ཚོ་ཡང་ཡོངས་གྲགས་ལྷ་སའི་ཕྱོགས་ལ་ཆ་བཞག་པ་ཡིན་ན་རྒྱས་སྤྲོས་ཡོད་པའི་དགོན་པ་ཁག་བཞི་ ལྷག་པར་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་དེ་ཚོ་ལ་ཡང་ཨ་ནི་དགེ་འདུན་པ་ཚོ་ལ་ཡང་དམིགས་བསལ་སྐུ་ཞབས་ཟེར་གྱི་ཆེ་བསྟོད་ཞུ་ཡས་ཀྱི་ལུགས་སྲོལ་བཅས་ཡོད་རེད། དེ་ཚོ་མང་ཆེ་རྒྱལ་བ་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོའི་སྐབས་ནས་ཕལ་ཆེར་དེ་དར་ཡོད་པ་དང་། རྒྱལ་བ་ཡོན་ཏན་རྒྱ་མཚོའི་རྣམ་ཐར་ནང་ལ་ལས་གསལ་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ནང་བཞིན་ད་མི་རྒྱལ་བ་ཡོན་ཏན་རྒྱ་མཚོའི་སྐུ་འཚོ་ཞིང་གཞེས་པའི་སྐབས་ལ་དམག་འཁྲུག་མང་པོ་ཅིག་བྱུང་བ་ད་ལྟ་གོང་ལ་ཞུས་པ་འདི་ནས་རེད། དེ་ཡིན་དུས་ད་རྒྱལ་བ་ཡོན་ཏན་རྒྱ་མཚོ་མཆོག་གི་སྐབས་དེ་དུས་གཙང་པ་རྒྱལ་པོ་ལ་ཡང་ཅིག་དྲག་པོ་མངོན་སྤྱོད་ཀྱི་ལས་སྦྱོར་གནང་བ་ཡིན་པ་ཡིན་ཙང་། དེ་འདྲས་ཀྱི་རྐྱེན་བྱས་གཙང་པ་རྒྱལ་པོ་ཁོ་རང་གི་སྐབས་དེ་དུས་ཀྱི་ཅིག་འཚོ་བ་ལ་ཡང་ཆ་རྐྱེན་ཅིག་སོ་སོའི་ལུས་ལ་ཡང་ན་ཚ་ཕོག་གི་ཡོད་པའི་དེ་འདྲས་ཀྱི་ཚོར་བ་ཅིག་སླེབས་ཀྱི་ཡོད་རེད། སླེབས་ཀྱི་ཡོད་པ་ཡིན་ཙང་དེ་འདྲས་ཀྱི་ད་མ་དགའ་བ་དང་གནས་ཚུལ་མང་པོ་ཅིག་ལ་བརྟེན་ནས་རྒྱལ་བ་ཡོན་ཏན་རྒྱ་མཚོ་སྐུ་མྱ་ངན་ལས་འདས་པའི་རྗེས་ལ་ཡང་ཨ་ནི་ཡང་སྲིད་རྩད་གཅོད་བྱེད་མ་ཆོག་པའི་འདི་འདྲས་ཀྱི་བཀའ་ཕབ་པའི་ལོ་རྒྱུས་ཡོད་རེད། ཡིན་པ་ཡིན་ནའི་ད་གཙང་པ་རྒྱལ་པོ་ལ་ཡང་སྐབས་དེ་དུས་མི་སྐུའི་ཡོངས་འཛིན་གཙོ་བོ་དེ་པཎ་ཆེན་བློ་བཟང་ཆོས་རྒྱན་ཡིན་པ་ཡིན་ཙང་། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཨ་ནི་གཙང་པ་རྒྱལ་པོ་ལ་ཡང་ཅིག་ཞུ་བ་ཡང་ཡང་ཕུལ་བ་དེ་འདྲས་ལ་བརྟེན་བྱས་ཨ་ནི་གཞི་ནས་རྒྱལ་བ་ཡོན་ཏན་རྒྱ་མཚོའི་ཡང་སྲིད་རྩད་གཅོད་བྱེད་ཆོག་པ་དེ་འདྲས་ཀྱི་ཁས་ལེན་གནང་། ཨ་ནི་དེའི་རྗེས་ནས་བྱས་པ་ཅིག་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་ཡང་སྲིད་ངོས་འཛིན་བྱེད་ཆོག་པ་གནས་ཚུལ་བྱུང་ཡ་དེ་འོ་དེ་འདྲས་བྱེད་ཆོག་པ་རེད་ལགས། ཨོ། ལགས་སོ་ལགས་སོ། ཨ་ནི་དེ་རིང་ད་ང་ཚོའི་ལེ་ཚན་ནང་ལོགས་ལ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ཨ་ནི་རྒྱལ་མཆོག་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་མཆོག་གི་ད་སྐུ་ཚེའི་མཛད་པ་རྣམ་ཐར་འདི་གའི་ང་ཚོ་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་སོང་། སྐུ་ཞབས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་གནང་སྒྲོལ་དཀར་ལགས། ལགས། དེ་རིང་གི་ལེ་ཚན་འདི་གསན་མཁན་རྣམ་པ་ཚོར་སྙན་སྒྲོན་ཞུ་མཚམས་འདིར་བཞག་གི་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ཐུགས་ཀྱི་འོ་མའི་རྒྱ་མཚོ་ལས། འཁྲུངས་པའི་འདབ་སྟོང་པད་དཀར་མེ་ཏོག་གི་སྙིང་པོ། གངས་རིའི་ལྗོངས་འདི་ལྷ་སྐལ་ལ་ཐོབ་པ། རིགས་གསུམ་གཅིག་བསྡུས་གངས་ཅན་གྱི་མགོན་པོ། དགུང་ལོ་80་ལ་ཕེབས་པའི་ཕྱག་ན་པདྨོ། སྐུ་ཚེ་ཞབས་པད་བརྟན་པའི་སྨོན་འདུན་ཞུ། དགུང་ལོ་80་ལ་ཕེབས་པའི་ཕྱག་ན་པདྨོ། སྐུ་ཚེ་ཞབས་པད་བརྟན་པའི་སྨོན་འདུན་ཞུ། སྐུ་ཚེ་ཞབས་པད་བརྟན་པའི་སྨོན་འདུན་ཞུ། ཞི་བདེའི་ལག་ཆ་སེར་པོ་ཡི་ཤོག་བུ་ལ། ཞེན་པའི་བྱམས་བརྩེ་རླུང་ཤུགས་ཀྱིས།